ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ཁ་ལོ་ད་ངའི་བརྙན་ཐུང་གི་བརྗོད་གཞི་གཙོ་བོ་ར་ད་ག་རེ་སྐོར་ལ་བྱས་ཡིན་ལབ་ན་ཨ་ནི་ད། ད་ཁ་སང་སྔོན་མ་ང་ཚོ་བརྙན་ཐུང་ནང་ལ་ད་ངས་སྐད་ཆ་ག་རེ་བཤད་རེད་ཟེར་ན་ཨ་ནི་ད་དེ་ནས་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་འདུག་ཨ་ནི་ཡང་མིན་ན་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་དེ་ནས་དམག་རྒྱག་གི་ཉེན་ཁ་ཤུགས་ཆེ་བོ་ཞེ་པོ་ཞིག་འདུག་ཟེར་ཁ་སང་སྔོན་མ་ངས་མང་པོ་ལབ་ཡོད། ད་ཡིན་ན་དེའི་སྐབས་སུ་དེ་འདྲ་ར་ཤི་ཡའི་རྣམ་འགྱུར་བསྟན་པ་ཙམ་ཞིག་དང་ཨ་ནི་དེ་འདྲའི་དམག་གི་སྦྱོང་བརྡར་བྱས་པ་ཙམ་ཞིག་མིན་འདུག་ཨ་ནི་དེ་འདྲ་གི་ཞེད་སྣང་ཚོ་ཟ་ཡས་འདྲ་བོ་དང་ཨ་ནི་དམག་རྒྱག་ཡས་དེ་འདྲ་གས་བྱས་ཡས་མ་རེད་བ། ད་ད་ལྟའི་དུས་དེ་ལ་ད་ངའི་གནས་ཚུལ་གྱི་དེ་ར་ཤི་ཡའི་ངོས་ནས་ད་ཕའི་ཁ་ནས་བཤད་པ་ནང་ལྟར་གྱི་དེ་འདྲ་གི་ད་ལག་ལེན་ཞིག་བསྟར་གྱི་ཡོད་རེད་ཁོང་ཚོ་གིས་ད། ད་དེ་ཡང་ག་རེ་འདྲ་བོ་རེད་ཟེར་ན་ཨ་ནི་ཁ་སང་སྔོན་མ་ངའི་བརྙན་ཐུང་ནང་ལ་ག་རེ་ལབ་ཡིན་ན་ཨ་ནི་གལ་སྲིད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ཚང་མ་ཟ་བ་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་ས་ཆ་ཆུང་ཆུང་ཅིག་ཟ་བ་ཡིན་ད་ཟ་ཡ་གི་འཆར་གཞི་ཡོད་པ་ཡིན་ན་ཨ་ནི་དེ་གི་འཆར་གཞི་དེ་ག་དུས་ལག་ལེན་བྱེད་ལབ་ན་ཨ་ནི་དེ་འདྲ་རྒྱ་ནག་གི་གན་རྒྱའི་རྩེད་འགྲན་དེ་ཚར་ཚར་རེ་རྗེས་ལ་ཨ་ནི་ངས་ལག་ལེན་བྱེད་ཀྱི་རེད་ཁ་སང་སྔོན་མ་བརྙན་ཐུང་ནང་ལ་ད་བཤད་ཡིན་པ། ད་དེ་ངའི་གནས་ཚུལ་ག་ལ་གང་འཚམ་ཕེ་ཏག་ཏག་ཞིག་བསྡད་ཀྱི་ཡོད། ག་རེ་ལབ་ན་ཨ་ནི་ད་རྒྱ་ནག་གི་གན་རྒྱའི་རྩེད་འགྲན་དེ་ད་ད་ལན་གྱི་སྤྱི་ཟླ་2པའི་ཚེས་20ལ་ཚར་ཡོད། ད་དེ་ཚར་ཚར་རེ་རྗེས་ད་ག་རང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཡུཀ་རེན་ནང་ལ་འགྱུར་བ་ཤུགས་ཆེ་ཞེ་པོ་ཞིག་བཏང་ཡོད། ད་དེའི་འགྱུར་བ་དེ་དངོས་གནས་ཀྱི་དམག་རྒྱག་ག་གི་ཉེན་ཁ་ཡིན་ན་ར་ཨ་ནི་དེ་དམག་ད་དམག་འགོ་བཙུགས་པའི་ཉེན་ཁ་དཔེ་ཤུགས་ཆེ་བ། ད་དེ་ད་ལྟ་པུ་ཏིན་གྱི་གོམ་པ་གསར་བ་རྒྱག་ཡ་ཡིན་ན་ར་ཨ་ནི་དེ་གི་ད་འགྱུར་བ་གསར་བ་ཞིག་བཏང་ར་ཡུཀ་རེན་ནང་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ཨ་ནི་ད་དེའི་སྐོར་ལ་ཆགས་ཀྱི་ཡོད། ད་ཡང་སྙིང་པུ་ཏིན་ངོས་ནས་འགྱུར་བ་གསར་བ་ག་རེ་བཏང་རེད། ཨ་ནི་པུ་ཏིན་ངོས་ནས་གོམ་པ་གསར་བ་ག་རེ་བཏང་རེད། ཨ་ནི་དེ་གི་དམག་ག་འདྲ་ཞིག་འགོ་བཙུགས་ཀྱི་རེད་ལབ་མཁན་དེ་ད་ང་ཚོ་བརྙན་ཐུང་དང་པོ་དེ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ཆགས་ཀྱི་ཡོད། དེ་བྱས་ཨ་ནི་ད་བརྗོད་གཞི་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡོད་ལབ་ཟེར་ན་ཨ་ནི་ད། པུ་ཏིན་གྱིས་གང་ལྟར་ཁ་སང་སྔོན་མ་ད་ཁ་ནས་དམག་རྒྱག་ག་ཡི་འདོད་པ་མེད། ཨ་ནི་གང་ལྟར་ཡུཀ་རེན་ལ་དཀའ་ངལ་བཟོ་ཡི་འདོད་པ་མེད་ཟེར་ལབ་ཡ་ལབ་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ངའི་གནས་ཚུལ་གྱིས་པུ་ཏིན་གྱིས་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་བཟོ་གི་ཡོད་རེད་ད་ཡུཀ་རེན་ནང་ལ། ཨ་ནི་དེའི་དཀའ་ངལ་བཟོ་ཡ་དེ་དང་ད་ཁ་ནས་བཤད་པ་ཙམ་མ་ཡིན་པ་ད་ལག་ལེན་ལ་འགྲོ་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་ཕར་རྒོལ་ལན་སློག་པ་ཡིན་ན་ཨ་ནི་དེ་ལ་ཡ་ལན་སློག་པའི་ཆེད་དུ་ཨ་ནི་ཨ་རི་ནས་གཙོས་པའི་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ད་དཔལ་འབྱོར་གྱི་ཉེས་པ་བཏང་འགོ་བཙུགས་ཚར་ད། ད་དེའི་དཔལ་འབྱོར་ཉེས་པ་དེ་དང་ཁ་སང་སྔོན་མ། ཁ་ལ། ཁོ་ཚོས་བཏང་གིན་བཏང་གིན་ཁ་ནས་བཤད་ཙམ་ཞིག་མ་གཏོགས་ངའི་གནས་ཚུལ་ལག་ལེན་བསྟར་གྱི་ཡོད་མ་རེད་བ། ད་ད་ལྟའི་ཆ་ལ་ངའི་གནས་ཚུལ་གྱི་ཁོ་ཚོ་གིས་ད་དེ་ལག་ལེན་གྱི་ཐོག་ནས་ད་དཔལ་འབྱོར་ཉེས་པ་བཏང་གི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་བརྗོད་གཞི་གཉིས་པ་དེ་ཨ་ནི་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད་བ། དེ་བྱས་ཨ་ནི་ད་བརྗོད་གཞི་གསུམ་པ་དེ། ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་ནང་ལ་ཨ་ནི་དེ་རིང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གོམ་པ་གསར་བ་ཡིན་ན་ཨ་ནི་དེར་འགྱུར་བ་གསར་བ་ཞིག་ད་བཏང་རེད་བ། ཨ་ནི་དེ་གི་འགྱུར་བ་གསར་བ་དང་གོམ་པ་གསར་བ་དེ་ལ་ཨ་ནི་ཨ་རི་དང་ཡུ་རོབ་དེ་ཚོ་གཅིག་པུ་གིས་དེ་འདྲའི་རྒོལ་ལན་སློག་པ་དང་ཨ་ནི་ཁོ་ཚོ་གཅིག་པུ་གིས་ད་དེ་རྣམ་འགྱུར་དེ་ལ་བལྟ་ཡས་མ་ཡིན་པ། ད་དེ་ལས་ལྡོག་བྱས་ཨ་ནི་ང་ཚོ་ད་ཨེ་ཤི་ཡའི་ནང་རྒྱལ་ཁབ་སྟོབས་ཆེ་བ་ཁ་ཤས་ཡོད་རེད་བ། ཨ་ནི་ཁོ་ཚོ་གིས་དེ་ལ་ལྟ་སྟངས་ག་རེ་ཡོད་རེད། དཔེར་ན་ཆ་བཞག་ན་འཇར་པན། ལྷོ་ཀོ་རི་ཡ། རྒྱ་གར། རྒྱ་ནག་ཁོང་ཚོ་གིས་དེ་ལ་ལྟ་སྟངས་ག་རེ་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་གསུམ་པ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ག་ཚོད་ད། ད་སྤྱིར་བཏང་དེ་རིང་བརྙན་ཐུང་དེ་དཔེ་གལ་ཆེ་ཞེ་པོ་ཆགས་ཀྱི་རེད་ཟེར། དེ་རིང་བརྙན་ཐུང་འདི་ད་ཏིས་དཔེ་གནས་ཚུལ་དང་མ་སོང་ཛ་དྲག་པོ་ཞེ་པོ་ཅིག་ཆགས་འགྲོ་ཡི་འདུག་ཨ་ནི་དེ་ཏིས་ང་ཚོ་ཡང་མགོ་ཚོས་ཡས་ཡིན་ན་ར་ཨ་ནི་དེ་གི་གནས་སྟངས་དེ་ད་ཡང་སྙིང་འགྱུར་བ་གང་འདྲ་ཅིག་ལ་འགྲོ་ས་ལབ་མཁན་དེ་མགོ་ཚོས་ཏེ་དཔེ་གལ་ཆེ་ཆགས་ཀྱི་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་ཤུགས་རྐྱེན་ཞེ་པོ་སྤྲད་ཀྱི་རེད་ད། ཤུགས་རྐྱེན་དང་པོ་དེ་དཔལ་འབྱོར་གྱི་སྒང་ནས་ཧང་སང་ཤུགས་རྐྱེན་སླེབས་ཀྱི་རེད་ད། དཔེར་ན་ཆ་བཞག་ན་ང་ཚོ་ཡི་ད་ག་རེ་ཟེར་དེ། གེ་སི་དེ་ཚོ་ཞེ་པོ་གོང་འཕར་འགྲོ་ཡ། སྣུམ་ཞེ་པོ་གོང་འཕར་ཡ། ཨ་ནི་ད་ང་ཚོ་དམིགས་བསལ་གྱི་ད་ང་ཚོ་མི་མང་པོ་ཞིག་སི་ཊོག་ནང་ལ་པེ་ཤ་ཨིན་ཝེསི་བྱེད་ཀྱི་ཡོད་རེད། སི་ཊོག་ནང་ལ་པེ་ཤ་བླུག་གི་ཡོད་རེད་བ། འོ་དེ་ཚོ་ནང་ཞེ་པོ་ཆག་འགྲོ་ཡ་དེ་གནས་སྟངས་ཤིག་ད་ལྟའི་ཆར་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་རིང་བརྙན་ཐུང་དེ་གལ་ཆེ་བོ་ཞེ་པོ་ཆགས་ཀྱི། ཨ་ནི་དེ་འདྲ་སོང་ཚང་མ་ཡི་མགོ་ནས་མཇུག་བར་དུ་ཅིག་གཟིགས་ཐུབ་ན་ཏན་ཏན་ཡང་ཁོ་ཕན་ཞིག་ཐོགས་ཀྱི་ཡོད་བསམ་རེད་བ། ཨ་ནི་ཕལ་ཆེར་དེ་རིང་བརྙན་ཐུང་རིང་པོ་ཡང་ཆགས་མདོག་ཁ་པོ་རེད། ག་རེ་ལབ་ན་ད་ཏིག་ཙམ་ཡང་འགྲེལ་བཤད་མང་པོ་ཞིག་རྒྱག་གི་འདུག་རེད་བ། དེ་བྱས་ཨ་ནི་ད་ལྟ་ངའི་བརྙན་ཐུང་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་མི་གསར་པ་དེ་རིགས་ཡིན་པ་ན་ཨ་ནི་ངའི་བརྙན་ཐུང་ནང་ཚོགས་ཞུགས་གནང་རོགས་གྱིས། ཨ་ནི་དེ་མཉམ་དུ་ཡང་དགའ་རྟགས་སྤྲད་འདྲ་བོ་དང་ཕར་འགུལ་གང་མང་མང་བྱེད་ཐུབ་ན་ཕན་ཚུན་གཉིས་ཆ་ལ་ཕན་ཐོགས་ཅིག་ཡོད་བསམ་གྱི་རེད་བ། དེ་བྱས་ཨ་ནི་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ངའི་བརྙན་ཐུང་ལ་དགའ་བོ་བྱེད་མཁན་ཚང་མ་ལ་ངའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ཨ་ནི་ད་ལྟའི་ཆར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ངའི་གནས་ཚུལ་གྱི་དེ་འདྲའི་གོམ་པ་གསར་བ་ཡིན་ན་ར་འདི་འདྲའི་འགྱུར་བ་གསར་བ་ཞིག་ད་སླེབས་ཀྱི་ཡོད་རེད། ད་ཁ་སང་སྔོན་མ་འདི་ཨ་རི་དང་ཡུ་རོབ་དེ་ཚོ་ཁ་ནས་ག་དུས་ཡིན་ན་རྦད་དེ་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ས་རེད། ཨ་ནི་རྦད་ཟ་ས་རེད་ལབ་ཡ་དེ་ལ་རྦད་ཁོང་ཚོ་ཕའི་ཚད་གཞི་ཞེ་པོ་རྒྱག་གི་རེད་བ། ཉི་མ་དེ་འདྲ་ཞིག་ནང་ལ་དེ་འདྲ་ཞིག་དེ་འདྲ་ཞིག་ནང་ལ་ཁོང་ར་ཤི་ཡའི་ངོས་ནས་ཟ་ཡ་གི་འཆར་གཞི་རེད། ཨ་ནི་ཟ་ཡ་གཏན་འཁེལ་རེད་མང་པོ་ལབ་ཀྱི་ཡོད་རེད་བ། ད་ཡིན་ན་འདི་སྐབས་སུ་ར་ཤི་ཡས་ཟ་ཡ་འདྲ་བོ་དང་ད་གལ་ཆེ་ཡ་མ་རེད། ད་ད་ལྟའི་ཆ་ལ་ངའི་གནས་ཚུལ་གྱི་ད་དེ་འདྲའི་པུ་ཏིན་གྱི་གོམ་པ་ཡིན་ན་དེ་སྤོ་ཚར། ད་ཡུཀ་རེན་ད་ཚང་མ་ཟ་ཡ་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་ས་ཆ་ཆུང་ཆུང་ཞིག་ཟ་ཡ་ད་ལྟའི་ཆ་ལ་ད་འགོ་བཙུགས་ཚར་རེད་བ། ད་དེ་ག་འདྲ་རེད་ཟེར་ན་ཁ་སང་སྔོན་མ་ངའི་བརྙན་ཐུང་འདི་ནང་ལབ་ཡིན་པ། ཨ་ནི་ར་ཤི་ཡའི་གྲོས་ཚོགས་ནང་ལ་ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་གིས་པུ་ཏིན་ལ་ག་རེ་ལབ་རེད་ཟེར་ན། ཨ་ནི་ ད་ལྟ་ཡུཀ་རེན་གྱི་ཤར་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་གཉིས་ཡོད་བ། ལུ་ཧན་སི་དང་ཌོན་པ་སི། ལུ་ཧན་སི་དང་ཌོ་ནི་སི་ལབ་མཁན་ས་ཆ་གཉིས་ཡོད་བ། ད་དེ་ས་ཁུལ་དེ་ཚང་མ་བསྡོམས་བྱས་མིང་བོས་པ་ཡིན་ན་ཨ་ནི་ཌོན་པ་སི་ལབ་ཀྱི་རེད། འོ་དེ་ནང་ལ་ས་ཁུལ་དེ་གཉིས་ནང་བསྡད་མཁན་གྱི་མི་ཚང་མ་ཨ་ནི་ར་ཤི་ཡའི་སྐད་རྒྱག་མཁན། ཨ་ནི་ར་ཤི་ཡ་ལ་དགའ་བོ་བྱེད་མཁན་དེ་འདྲའི་མི་ཆགས་འགྲོ་གི་ཡོད་རེད། རེད་བ། ཨ་ནི་དེའི་ནང་ལ་བསྡད་མཁན་ས་ཁུལ་བསྡད་མཁན་གྱི་མི་མང་དང་ཨ་ནི་ཡུཀ་རེན་དམག་མི་གཉིས་ལ་ཞེ་པོ་འཛིང་ཚར། ག་རེ་ཟེར་ན་དེའི་མི་མང་དེ་ཚོ་གིས་ད་ང་ཚོ་ལ་དེ་འདྲའི་རང་སྲིད་རང་སྐྱོང་ཡིན་ན་རེད། ཡང་མིན་ན་ང་ཚོ་ཡུཀ་རེན་འོག་ལ་བསྡད་ཀྱི་མེད། ལོགས་ཀ་བསྡད་ཀྱི་ཡིན་ལབ་མཁན་དེ་འདྲ་ཞེ་པོ་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་གང་ལྟར་ཡུཀ་རེན་དམག་མི་ཡིན་ན་རེད། ཨ་ནི་ཡུཀ་རེན་གཞུང་དང་ཨ་ནི་དེའི་ས་ཁུལ་ནང་ལ་ཡོད་རྒྱུ་མི་བར་ལ་རྙོག་དྲ་ཞེ་པོ་ཅིག་ཡོད་རེད། རེད་བ། ད་ཁ་སང་དེ་ད་ར་ཤི་ཡའི་གྲོས་ཚོགས་ནང་ལ་སྐད་ཆ་ག་རེ་བཤད་ལབ་ཟེར་ན་པུ་ཏིན་ལ། ཨ་ནི་ད་ར་ཤི་ཡའི་ངོས་ནས་དེ་གི་ས་ཁུལ་གཉིས་དེ་རང་བཙན་རྒྱལ་ཁབ་བཟོ་དགོས་འདུག་ལབ། ད་རང་བཙན་རྒྱལ་ཁབ་ཡིན་ན་ནི་གང་ལྟར་སོ་སོའི་གཞུང་སོ་སོས་འཛིན་སྐྱོང་བྱེད་རྒྱུ་བཟོ་དགོས་འདུག་ལབ་མཁན་དེ་སྐད་ཆ་དེ་བཤད་རེད་ད། ད་དེ་བཤད་ཚར་རེད་རྗེས་ལ་ཨ་ནི་ཉི་མ་གཅིག་གི་རྗེས་ལ་ཨ་ནི་པུ་ཏིན་ངོས་ནས་ག་རེ་བྱས་རེད་ཟེར་ན། ཨ་ནི་ཁོ་རང་གི་དེ་འདྲ་ད་མི་སྣ་མཐོ་ཤོས་དེ་ར་ཤི་ཡའི་ནང་ལ་ད་ང་ཚོ་དེ་འདྲའི་གཞུང་གི་མི་མཐོ་ཤོས་དང་ང་ཚོ་སི་ཀྱོ་རི་ཊི་དེ་ལབ་དགོས་རེད་བ། མེམ་བར་ལབ་དགོས་རེད་བ། ད་མཐོ་ཤོས་དེ་ཚོ་ཡར་སྐད་བཏང་བྱས་ཨ་ནི་ཁོང་ཚོ་ཚོགས་འདུ་ཞིག་ཚོགས་ཡོད་རེད། ཚོགས་འདུ་ཚོགས་བྱས་ཨ་ནི་ད་ང་ཚོ་ད་དེ་གི་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ཨ་ནི་མི་མང་དེ་ཡིན་ན་ར། ཨ་ནི་ཡུཀ་རེན་ཤར་ལ་ཡོད་རྒྱུ་ས་ཁུལ་དེ་ཚོ་ལ་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ད་ལས་ཀ་ག་རེ་ཅིག་བྱེད་དགོས་འདུག་ལབ་མཁན་དེ་སྒང་ལ་རེད་བ། ཨ་ནི་དེའི་ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཆུ་ཚོད་གཅིག་ཙམ་ཅིག་སྐད་ཆ་བཤད་རེད། ད་གཏམ་བཤད་དེ་འདྲ་བྱས་རེད། ཨ་ནི་དེའི་མཉམ་དུ་ད་པུ་ཏིན་ཁོ་རང་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གནད་ཡོད་ཀྱི་འགོ་ཁྲིད་མཐོ་ཚང་མ་འདི་ལ་སླེབས་ཚོགས་འདུ་དེ་ལ། འོ་གང་ལྟར་ཁོང་ཚོ་ཆུ་ཚོད་གཅིག་དེ་འདྲ་བགྲོ་གླེང་བྱས་པའི་རྗེས་དེ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་རེ་བྱས་རེད་ཟེར་ན། ཨ་ནི་ད་དེའི་ས་ཁུལ་ནང་ལ་དེ་གི་ས་ཆ་དེ་ལ་ཡོད་རྒྱུ་གི་ཨ་ནི་ལུ་ཧན་སི་དང་ཌོན་པ་ཁ་ས་དེ་ཌོ་ནི་སི་ལབ་མཁན་དེ་རང་བཙན་རྒྱལ་ཁབ་བཟོས་ཚར་ཡིན་ལབ་ད། གཉིས་ཀ་ད་ཨིན་ཌི་པེན་ཌེན་ཊི་དེ་འདྲ་བཟོ་ཚར་ཡིན་ལབ། དེ་བཟོས་པ་མ་ཟད་ཨ་ནི་དེའི་ནང་ལ་ར་ཤི་ཡའི་དམག་མི་བཏང་ཤག་ད། ད་ར་ཤི་ཡའི་དམག་མི་དེ་ལ་ཁོང་ཚོ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཞི་བདེ་གི་ཆེད་དུ་བཏང་ཡིན་ལབ་ད། པིས་ཀི་པིང་ཕོར་སི་ལབ་ཨིན་ཇི་སྐད་ནས་ཞུས་པ་ན། ད་དེའི་ནང་ལ་དེ་འདྲའི་འཛིང་རེས་ཐུག་པའི་འདྲ་བོ་དང་དེ་འདྲའི་དམག་མ་ཤོར་ཆེད་དུ་ཨ་ནི་ང་ཚོ་ར་ཤི་ཡའི་དམག་མི་བཏང་ང་ཡིན་ལབ། ད་དེ་ག་རེ་འདྲ་བོ་རེད་ཟེར་ན། ཁ་སང་སྔོན་མ་ཀ་ཛ་ཀི་སི་ཐན་ནང་ལ་མི་མང་གིས་སྐད་འབོད་ཞེ་པོ་རྒྱག་གི་སྐབས་སུ་ཨ་ནི་ར་ཤི་ཡའི་དམག་མི་བཏང་སོང་ང་། འོ་དེ་ནང་ལྟར་གྱི་ད་ལྟའི་ཆ་ལ་བཏང་ང་ཡིན་ལབ། ད་དེ་ད་རྙོག་དྲ་ཞེ་པོ་ཆགས། ག་རེ་ཟེར་ན་དང་པོ་དེ་ལ་དེའི་ས་ཁུལ་གཉིས་ཆ་རང་བཙན་རྒྱལ་ཁབ་བཟོས་སོང་ང་། ཨ་ནི་དེ་མཉམ་དུ་ར་ཤི་ཡའི་དམག་མི་ད་ཡུཀ་རེན་ནང་ལ་བཏང་སོང་ང་། ག་རེ་ཟེར་ན་དེའི་ས་ཁུལ་དེ་ཡུཀ་རེན་འོག་ལ་ཡོད་རེད་ད་ལྟ་བར་དུ། ད་དེ་ལ་བཏང་གི་སྐབས་སུ་ད་དེ་རྙོག་དྲ་ཞེ་པོ་ཆགས་ཡ་མ་ཟད། ད་གང་ལྟར་ཡུཀ་རེན་ག་ཚོད་ཟ་ཡ་ཡིན་ན་རེད། གང་ལྟར་འདི་ག་ལ་གང་འཚམ་འགོ་ཞིག་བཙུགས་ཚར་རེད་པུ་ཏིན་གྱིས་རེད་བ། ད་དེ་མཉམ་དུ་ང་ཚོ་ལོ་རྒྱུས་ཐུང་ཐུང་ཅིག་མགོ་ཚོས་རེད་བ། ལོ་རྒྱུས་ཐུང་ཐུང་ག་རེ་མགོ་ཚོས་ལབ་ན། ཨ་ནི་ད་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་དེ་འདྲའི་ར་ཤི་ཡའི་སྐད་རྒྱག་མཁན་གྱི་མི་མང་དེ་ཚོ་དང་ཨ་ནི་ཡུཀ་རེན་ལ་རྙོག་དྲ་ག་འདྲ་བྱུང་ལབ་མཁན་དེ་ཐུང་ཐུང་ཅིག་མགོ་ཚོས་ན་བསམ་སོང་། སྤྱིར་བཏང་ཁ་སང་སྔོན་མ་བརྙན་ཐུང་ངས་བཤད་བཤད་རེད་བ། ད་ཡིན་ན་དེ་རིང་འདི་ལ་ཐད་ཀར་བརྗོད་གཞི་དང་འབྲེལ་བ་སོང་ཙང་ཨ་ནི་ངས་འདི་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་། དེ་ཡང་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན། སྔོན་མ་2014ལ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ལྷོ་ལ་ཡོད་རྒྱུ་གི་ས་ཆ་ཁྲི་མི་ཡ་ལབ་མཁན་དེ་ཟ་རེད་བ། རེད་བ། དེ་ཟ་ར་མ་ཟད་ཨ་ནི་དེ་དུས་སུ་ད་རང་སྲིད་རང་སྐྱོང་འདྲ་བོ་དེ་འདྲ་ཅིག་ཁོང་ཚོ་གིས་བཟོས་བཞག་རེད་བ། ད་རེད་བ། ཨ་ནི་དེ་གི་རྗེས་ལ་ཤར་ཡུཀ་རེན་ལ་ཡོད་རྒྱུ་གི་དེ་འདྲ་གི་ད་མི་མང་དེ་ཚོ་ཡར་ལངས་བྱས། ཨ་ནི་ཁོང་ཚོ་དུས་སུ་ད་ག་རེ་ཁོ་རང་ཚོ་ནང་ལོགས་ལ་དམག་མི་དེ་འདྲ་མང་པོ་ཞིག་བསྡུ་རུབ་བྱས་རེད་བ། ད་ཨ་ནི་དམག་འདྲ་བོ་དེ་འདྲ་མང་པོ་ཚོགས་པ་བཟོས་བྱས། ཨ་ནི་ཁོང་ཚོ་གི་ས་ཁུལ་ག་ལ་གང་འཚམ་གཉིས་ཁོང་ཚོ་གི་འོག་ལ་བཟོས་རེད། ད་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་དེ་བཟོས་ཡོད་རེད་བ། ཨ་ནི་དེ་ཡུཀ་རེན་གྱིས་ཏག་ཏག་ཉན་གྱི་མ་རེད། ཁོ་ལ་ཁོ་ཡུཀ་རེན་ནང་ལོགས་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་དམག་མི་དང་ཁོ་གཉིས་བར་ལ་ཞེ་པོ་འཛིང་ཚར། ད་འཛིང་ང་མ་ཟད་མི་ཁོ་རང་14000་དེ་འདྲ་གྲོངས་རེད། ད་དེ་གི་ཁོ་གཉིས་བར་ལ་འཛིང་ངེས་དེ་ལ་རེད་བ། ཨ་ནི་གང་ལྟར་ཉི་མ་རྟག་པར་འཛིང་ངེས་དང་ཉི་མ་རྟག་པར་དཀའ་ངལ་དེ་ཡོང་བའི་སྐབས་སུ་ཨ་ནི་དེ་དཀའ་ངལ་དེ་མེད་པ་བཟོ་ཡ་ཆེད་དུ་ཨ་ནི་ད་ལྟ་མིན་སི་ཆིངས་ཡིག་ལབ་མཁན་བཞག་ད་མིན་སི་ཆིངས་ཡིག་ལ་མིན་སི་ལབ་མཁན་དེ་ངས་ཁ་སང་ལབ་ཡིན་པ། ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་གི་དེ་རྒྱལ་ས་དེ་ཆགས་ཀྱི་ཡོད། ཨ་ནི་དེ་ནང་ལ་མིན་སི་ལབ་མཁན་ཆིངས་ཡིག་གཉིས་ཐེངས་མ་གཉིས་བཞག་མིན་སི་Aདང་མིན་སི་Bལབ་མཁན་ཞིག་མིན་སི་2ལབ་ཀྱི་རེད་བ། ཨ་ནི་གང་ལྟར་དེ་གི་ཆིངས་ཡིག་གཉིས་ཆ་དེ་རྩ་བ་ཉིད་ལམ་ལྷོང་བྱུང་ཡོད་མ་རེད། ད་རྡོག་རྡོག་ག་རེ་ཟེར་ན། མིན་སི་2ནང་ལ་ཁོ་ཚོ་གི་ཆིངས་ཡིག་དེ་ནང་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ད་ད་ལྟ་ཕི་ཡ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་མི་མང་ཅིག་ཡོད་རེད་བ། ཁོ་ཚོ་ལ་ཡུཀ་རེན་ངོས་ནས་ཡང་ག་ལ་གང་འཚམ་ཐོབ་ཐང་ཅིག་སྤྲད་དགོས། ཁྱེད་ཚོ་ལ་ང་ཚོ་ཡི་ག་ལ་བར་ད་དེ་རང་སྲིད་རང་སྐྱོང་ཡིན་ན་དེ་འདྲ་གི་ཐོབ་ཐང་ཅིག་སྤྲད་དགོས། ད་ཡིན་ནའང་ཡུཀ་རེན་ངོས་ནས་ཆ་རྐྱེན་ག་རེ་བཏོན་ན་ཟེར་ན། ཨ་ནི་ཤར་ཡུཀ་རེན་ཚང་མ་གང་ལྟར་ར་ཤི་ཡའི་མ་ག་ཡུཀ་རེན་གྱི་མངའ་ཁོངས་བཟོ་ཡ་དེ་ཁོ་ཚོ་གི་ཆ་རྐྱེན་དང་པོ་དེ་རེད། ད་ཡུཀ་རེན་གྱི་ཨ་ནི་དེ་གི་ཆ་རྐྱེན་དེ་ལ་བརྟེན་བྱས་ཨ་ནི་ཁྱེད་ཚོ་ལ་དེ་འདྲ་གི་ད་ཐོབ་ཐང་ཡིན་ན་ར། ཨ་ནི་དེ་འདྲ་གི་ད་ས་གནས་རང་སྲིད་རང་སྐྱོང་གི་ཐོབ་ཐང་ཞིག་སྤྲད་འོ་ལ། ད་དེ་གི་ཐོབ་ཐང་འོག་ནས་ཨ་ནི་ད་ཁོ་ཚོ་ལ་དེ་འདྲའི་ཁོ་རང་ཚོ་འགོ་ཁྲིད་ཁོ་རང་ཚོ་འདེམས་ཡ་ཡོད་རྒྱུ། ཨ་ནི་ཁོ་རང་ཚོའི་ས་ཁུལ་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་མི་མང་སྲུང་སྐྱོབ་བྱེད་ལ་ཨ་ནི་ཁོ་རང་ཚོ་རང་གི་དེ་འདྲའི་ད་ཉེན་རྟོག་པ་འདྲ་བོ་འདེམས་ཡ་ཅིག་བྱེད་ཆོག་གི་རེད་ཟེར་དེ་འདྲའི་ཐོབ་ཐང་ཞིག་སྤྲད་རེད་བ། མིན་སི་2ལབ་མཁན་དེ་ཆིངས་ཡིག་དེ་ནང་ལ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་གི་ཆིངས་ཡིག་དེ་རྦད་དེ་འགལ་བྱས། ད་དེ་ཆིངས་ཡིག་དེ་རྩིས་མེད་བཏང་བྱས་ཨ་ནི་ད་དེ་རང་བཙན་རྒྱལ་ཁབ་བཟོས་རེད་བ། ད་རྡོག་རྡོག་རང་བཙན་རྒྱལ་ཁབ་བཟོས་སྐབས་སུ་ཡུཀ་རེན་འོག་ལ་ད་དེ་གི་མིང་ལ་རོ་ད་ཁོ་ཚོ་ལོགས་ཀ་བཟོས་ཚར་རུ་བ་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དམག་ཤོར་གི་ཉེན་ཁ་ཤུགས་ཆེ་ཆེ་ག་རེ་ལབ་ན་ཨ་ནི། དེ་འདྲ་ས་ཁུལ་གཉིས་ལུ་ཧན་སི་དང་དོ་ནེ་སི་ནང་བསྡད་མཁན་གྱི་མི་མང་དེ་ཚོ་གི་ཡང་མི་མང་ཡིན་ན་དེའི་ནང་འགོ་ཁྲིད་དེ་ཚོ་གི་ཁོ་རང་ཚོ་གི་ས་ཆའི་རྒྱ་ཆེ་ཆུང་སྐད་ཆ་བཤད་སྟངས་ཤིག་ཡོད་རེད་བ། ལུ་ཧན་སི་ལབ་ན་རྒྱ་ཆེ་ཆུང་དེ་འདྲ་ཅིག་རེད། ཨ་ནི་ཡང་དེ་འདྲའི་ག་རེ་ཟེར་ང་ཚོ་དོ་ནེ་སི་ལབ་ན་ས་ཆ་རྒྱ་ཆེ་ཆུང་དེ་འདྲ་ཟེར་ཁོ་ཚོ་སྐད་ཆ་བཤད་སྟངས་ཤིག་ཡོད་རེད་བ། ད་དེ་གི་བཤད་སྟངས་དེ་དང་ཨ་ནི་ར་ཤི་ཡའི་བཤད་སྟངས་དེ་ཏིག་ལོགས་ཀ་ཆགས་ཀྱི་ཡོད། ག་རེ་ཟེར་ལུ་ཧན་སི་དང་དོ་ནེ་སི་ནང་ལ་ཨ་ནི་དེ་འདྲའི་ར་ཤི་ཡ་ལ་དགའ་བོ་བྱེད་མཁན་མི་མང་དང་ཨ་ནི་ཡུཀ་རེན་དམག་མི་འཛིང་བསྡད་ཡོད་རེད་བ། ཨ་ནི་ག་རེ་ཟེར་དེའི་ས་ཆ་ཕྱེད་ཀ་ཅིག་ཡུཀ་རེན་དམག་མི་གིས་ཟིན་བསྡད་ཡོད་རེད། ཨ་ནི་ས་ཆ་ཕྱེད་ཀ་ཅིག་ད་དེ་འདྲའི་ར་ཤི་ཡ་ལ་དགའ་བོ་བྱེད་མཁན་མི་མང་དེ་ཚོ་འོག་ལ་ཡོད་རེད། ད་འགོ་ཁྲིད་དེ་ཚོ་འོག་ལ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་ད། གང་ལྟར་ལུ་ཧན་སི་དང་དོ་ནེ་ལབ་མཁན་ས་ཁུལ་དེ་ད་གང་ལྟར་ཡུཀ་རེན་འོག་ལ་ཡོད་རྒྱུ་དང་ཚང་མ་ཁོ་ཚོ་ལ་བདག་གི་ཡོད་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད། ཨ་ནི་དེ་འདྲའི་སྐད་ཆ་བཤད་པ་ཡིན་ན་ད་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དེའི་ས་ཁུལ་གཉིས་ལ་སླེབས་ཚར་བ། ཨ་ནི་སླེབས་པ་མ་ཟད་ཨ་ནི་ད་ཁོ་ཚོ་རང་བཙན་རྒྱལ་ཁབ་བཟོས་རེད་བ། ཨ་ནི་དེ་འདྲ་བཟོས་ཡོད་སྐབས་སུ་ད་ཁོ་ཚོ་འོག་ལ་ཡོད་རྒྱུ་ས་ཁུལ་ཚང་མ་ཚུར་ལེན་གྱི་ཡིན་ཟེར་ར་ཤི་ཡའི་དམག་མི་སླེབས་པ་ཡིན་ན་ཨ་ནི་ཕར་ཡུཀ་རེན་དམག་མི་གིས་ཉན་གྱི་མ་རེད་བ། ད་དེའི་སྐབས་སུ་ཨ་ནི་དམག་ཤོར་ནས་ཉེན་ཁ་དཔེ་ཡོད་ལ་ག་རེ་ཟེར་ན། ཡུཀ་རེན་གྱི་ཁ་སང་དེ་འདྲ་སྲིད་འཛིན་དེ་གི་སྐད་ཆ་དཔེ་ཁ་ལོ་ད་དཔེ་ཞེད་སྣང་ཚ་པོ་ཞེ་པོ་ལབ་ཡ་རེད། སྐད་ཆ་ག་རེ་ལབ་རེད་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཡུཀ་རེན་ལབ་མཁན་དེ་2014་གི་ཡུཀ་རེན་དེ་རྩ་བ་ཉིད་ནས་མ་རེད་ལབ་རེད། རེད་བ། དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་དམག་སྒང་ནས་ཡིན་ནའང་རེད། ཨ་ནི་གང་ལྟར་གང་ཅིའི་ཐད་ནས་གྲ་སྒྲིག་ཡིན་ལབ་རེད། དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་ས་ཆ་སྦར་མོ་གང་ཡང་ལེན་གྱི་མིན་ལབ་རེད། ད་སུ་གང་ཞིག་སྤྲད་ཀྱི་མིན་ལབ་རེད། ད་ཡུཀ་རེན་གྱི་ཊེ་རི་ཊོ་རི་ལབ་དགོས་རེད། ཨིན་ཇི་སྐད་ནས་ཞུས་ན་སྦར་མོ་གང་ཞིག་སྤྲད་ཀྱི་མིན་ལབ་རེད། ད་དེའི་ཆེད་དུ་ཤི་དགོས་ག་རེ་བྱས་ན་ཚང་མ་གྲ་སྒྲིག་ཡིན་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེའི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ད་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་གྱི་ས་ཆ་ཏིག་ཙམ་ཆུང་ཆུང་ཅིག་ཟ་ཐབས་ཤེས་བྱས་དམག་མི་དེ་ཐུག་པ་ཡིན་ན་ཨ་ནི་ད་དམག་རྒྱ་ཆེ་ཆེ་ཤོར་རེ་རེད་ཤག་ད། ད་ཡང་མིན་ན་ར་ད་ལྟ་ཡུཀ་རེན་གྱི་སྲིད་འཛིན་དེ་འབར་ཤོག་གཅིག་པོ་བཤད་ན་ཧ་མ་སོང་རེད་བ། ད་ངའི་གནས་ཚུལ་གྱི་སྐད་ཆ་དོན་དང་མཐུན་པ་ཞིག་བཤད་ཡིན་ན་ཨ་ནི་ད་དམག་ཤོར་ཡ་ཉེན་ཁ་ཞེ་པོ་ཅིག་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ར་ཤི་ཡའི་ངོས་ནས་ཡང་ཁ་སང་དམག་དེ་བཏང་སྐབས་སུ་ཨ་ནི་ཁོ་ཚོས་ག་རེ་ལབ་རེད་ཟེར་ཨ་ནི། ད་པུ་ཏིན་ད་ཁ་སང་གི་མར་སྐྱོན་བརྗོད་བྱས་རོ་ཡུཀ་རེན་ལ། ག་རེ་ཟེར་ན་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ར་ཤི་ཡའི་སྐད་རྒྱག་མཁན་དེ་མང་པོ་ཞིག་བསད་ཀྱི་འདུག་ད་རྡོག་རྡོག་མི་གསོད་ཁྲག་སྦྱོར་བྱས་འདུག་ལབ་རེད་བ། ཨ་ནི་ཁ་སང་དམག་མི་དེ་བཏང་སྐབས་སུ་ཨ་ནི་ག་རེ་ལབ་རེད་ཟེར་ན་ཨ་ནི་ད། གལ་སྲིད་ད་རུང་ཡང་ཡུཀ་རེན་དམག་མི་ངོས་ནས་ད་ལྟ་ཤར་ཡུཀ་རེན་ནང་བསྡད་མཁན་མི་མང་ལ་ད་མེ་མདའ་གཞུ་ཡས་འདྲ་བོ་དང་ཨ་ནི་དེ་འདྲ་གི་འདྲ་མི་འདྲ་བྱས་པ་ཡིན་ན་ཨ་ནི་ར་ཤི་ཡའི་ངོས་ནས་ཏག་ཏག་བཟོ་ཡིན་ཟེར་ད་ལབ་ཡི་འདུག་རེད་བ། ད་དེ་གང་ལྟར་ཉེན་ཁ་ཞེ་པོ་ཆགས་ཏེ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་དམག་མི་གཉིས་ཆ་ཐུག་བསྡད་རེད་བ། ཨ་ནི་དམིགས་བསལ་གྱིས་ད་ར་ཤི་ཡའི་དམག་མི་ཡུཀ་རེན་ནང་ལ་འཛུལ་ཚར་བ། ཡུཀ་རེན་ས་མཚམས་ནང་ལ། སྔོན་མ་ཁི་རི་མི་ཡའི་ནང་ལ་འཛུལ་རྒྱུ་རེད། ད་ལན་གཅིག་པ་གཅིག་རྐྱང་ཚུར་འཛུལ་རོགས། ག་རེ་ཟེར་ན་ཌོན་བྷ་སི་ལབ་མཁན་དེ་ཡུཀ་རེན་མངའ་ཁོངས་རེད་བ། ད་དེའི་ནང་ལ་ར་ཤི་ཡའི་དམག་མི་སླེབས་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་འདྲ་གི་ཉེན་ཁ་ཤུགས་ཆེ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ཁ་སང་སྔོན་མ་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཆུ་ཚོད་1་གི་གཏམ་བཤད་བྱས་ལབ་ཡིན་པ། ད་དེ་དང་པོ་རང་བཙན་རྒྱལ་ཁབ་མ་བཟོ་སྔོན་ལ་ད་ཨ་ནི་ར་ཤི་ཡའི་དམག་མི་མ་བཏང་སྔོན་ལ། ད་དེའི་སྐབས་སུ་པུ་ཏིན་གྱིས་སྐད་ཆ་ཁ་ཤས་དཔེ་ཞེད་སྣང་ཚ་པོ་ལབ་རེད་ད། སྐད་ཆ་ཁ་ཤས་པུ་ཏིན་སྐད་ཆ་བཤད་སྟངས་དེ་ལྟ་བ་ན་ཨ་ནི་རྦད་དེ་ཡུཀ་རེན་ལབ་མཁན་དེ་རྒྱལ་ཁབ་འདྲ་ཅིག་བརྩི་གི་ཁོ་རང་ཡོད་མ་རེད་ད་ཁོང་ཚོ་གིས། ཨ་ནི་པུ་ཏིན་གྱིས་ལོ་རྒྱུས་མང་པོ་བཤད་ཀྱི། ལོ་རྒྱུས་ག་རེ་བཤད་རེད་ཟེར་ན་ཨ་ནི་ཡུཀ་རེན་ལབ་མཁན་དང་པོ་རྒྱལ་ཁབ་དེ་བཟོ་མཁན་ཁོ་རང་ང་ཚོ་དེ་རེད་ལབ་ད། འདི་ར་ཤི་ཡ་དང་འབྲེལ་བ་ཡོད་རྒྱུ་མི། ད་དེ་ང་ཚོ་མགོ་ཚོས་ཡོད་རེད། ར་ཤི་ཡའི་ནང་སྔོན་མ་གསར་བརྗེ་རེད་བ། བོལ་ཤི་ཝིག་རེ་ཝོ་ལུ་ཤན་ལབ་མཁན་གྱི་དེར་གསར་བརྗེ་ཤུགས་ཆེ་བོ་སླེབས་རེད། ཨ་ནི་དེ་གི་གསར་བརྗེ་དེ་དང་པོ་འགོ་ཚུགས་མཁན་རེད། ད་ལེ་ཉིན་ཆགས་ཀྱི་རེད་བ། ད་ལེ་ཉིན་མགོ་ཚོས་ཡོད་རེད། ང་ཚོ་དམར་ཤོག་གི་འགོ་ཁྲིད་ཡིན་ན་མ་ཅིག་རེད་བ། ལེ་ཉིན་གྱིས་དེ་བཟོས་རེད་ལབ་ཡུཀ་རེན་ལབ་མཁན་དེ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ལབ་མཁན་དེ་ཨ་ནི་ཕར་ཡུ་རོབ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་དུ་ཉེ་བར་འགྲོ་ག་ཤ་ན་དེ་ལ་ར་ང་ཚོས་ག་ལ་ཆོབ་ལངས་ཀྱི་ཡོད་ལ། ད་དེ་ཡོང་མ་སྲིད་པ་རེད་ལ། ད་དེ་འདྲ་ཅིག་ད་ལྟའི་ཆ་ལ་ཡུཀ་རེན་ཕར་ཉེ་བོ་ཆགས་ཀྱི་འདུག་ལབ་མཁན་དེ་ང་ཚོ་གི་ད་ར་ཤི་ཡའི་མེས་པོ་དེ་ཚོ་ལ་གོ་བ་ཡིན་ན་ཁོང་ཚོ་ཡང་གད་མོ་ཤོར་ཡ་ཡིན་ན་ཁོང་ཚོ་བདེ་བོ་ཡོང་གི་མ་རེད་ལ། ད་དེ་གཅིག་པ་གཅིག་རྐྱང་ང་ཚོ་ཡང་བདེ་པོ་ཡོད་མ་རེད་ལ། དེ་འདྲ་སོང་ཙང་རྡོག་རྡོག་པུ་ཏིན་གྱིས་ག་རེ་ཟེར་ན་ཡུཀ་རེན་ལབ་མཁན་དེ་ད་གང་ལྟར་ཚུར་ལེན་དང་དེ་འདྲ་གི་འཆར་གཞི་མང་པོ་ཞིག་བཏིང་བསྡད་ཀྱི་ད་ལྟའི་ཆ་ལ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་དེ་གི་ད་པུ་ཏིན་དང་ཁོ་ཚོ་ད་ཁོ་རང་གི་གནད་ཡོད་འགོ་ཁྲིད་མང་པོ་དེ་ཕར་གྲོས་མོལ་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་མི་གལ་ཆེ་བོ་གཅིག་ཡ་དེ་ག་རེ་ཟེར་ན་སྔོན་མ་པུ་ཏིན་ཁོ་རང་གི་དེ་རེད་ད། ད་ཁ་ལོ་ང་ཚོའི་བོ་ཌི་གཱཌ་ལབ་དགོས་རེད་བ། ཁོ་རང་སྲུང་སྐྱོབ་བྱེད་མཁན་མི་ཆགས་ཀྱི་རེད། ད་ལྟའི་ཆ་ལ་ཁོ་དེ་འདྲ་ར་ཤི་ཡའི་ད་བདེ་སྲུང་གི་མི་གལ་ཆེ་བོ་ཞིག་ཆགས་འགྲོ། ཨ་ནི་ཁོ་ཡིས་ལབ། ཡུཀ་རེན་དང་ར་ཤི་ཡ་གཉིས་ལ་ས་མཚམས་གང་ག་རང་ཡོད་མ་རེད་ད། རྡོག་རྡོག་རྒྱལ་ཁབ་རྩིས་མེད་མདོག་མདོག་རེད་བ་ད། ད་ལྟའི་ཆ་ལ་ང་ཚོ་ར་ཤི་ཡ་དང་སུ་དཀའ་ངལ་རེད་ཟེར་ན་ཨ་རི་མཉམ་དུ་དཀའ་ངལ་རེད་ལབ་རེད། ང་གཉིས་བར་གྱི་དཀའ་ངལ་མེད་མདོག་ཡུཀ་རེན་འབྲེལ་བ་ཡོད་མ་རེད་ད། ག་རེ་ཟེར་ན་ཁོས་སྐད་ཆ་ག་རེ་བཤད་རེད་ཟེར་ན་ཨ་ནི་ཡུཀ་རེན་ལབ་མཁན་དེ་རྡོག་རྡོག་ད་ཨ་རི་གི་དེ་རེད་ལབ་རེད། ང་ཚོ་ཡི་ག་ལབ་རེད་ད་རྒྱུག་ཁྱི་འདྲ་བོ་རེད་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོང་ཚོ་གི་གང་ལྟར་ཡུཀ་རེན་ལབ་མཁན་དེ་ར་ཤི་ཡ་འོག་ལ་ཚུར་ལེན་ཡིན་ན་དེ་འདྲ་གི་ཐབས་ཤེས་ཅིག་བྱེད་ཀྱི་མེད་ན་བསམ་ད་སྐད་ཆ་བཤད་སྟངས་མང་པོ་ཞིག་མཐོང་གི་ཡོད་རེད་ད་དེ། ད་དཔེར་ན་ཆ་བཞག་ན་སྐད་དེ་གནད་འགག་ག་རེ་ཆགས་སོང་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་སྔོན་མ་རང་ནས་ལབ་ཚར། ག་རེ་ལབ་ཚར་ཟེར་ན་ཨ་ནི། ད་ལྟ་ང་ཚོ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་ཐོར་ར་རེད་བ། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཡ་དེ་ད་ད་ལྟའི་ཆར་ཆབ་སྲིད་དཀའ་ངལ་ཚང་མ་བཟོ་མཁན་དེ་རེད་ལབ་ད། དེ་དཔེ་ཧང་སང་ངེ་དེ་འདྲའི་ད་ག་ལབ་ང་ཚོ་གི་ཉམས་ཆག་ཡིན་ན་ལ་ཨ་ནི་དེ་ཧང་སང་ངེ་གྱོང་གུན་ཅིག་རེད་ལ། གྱོང་གུན་དེ་སུ་ལ་རེད་ཟེར་ན་ཨ་ནི་ར་ཤི་ཡ་ལ་རེད་ལབ་ད། ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཡས་དེ། ད་དེའི་སྐད་ཆ་དེ་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ན། ཨ་ནི་དེ་འདྲ་བོ་ཞིག་འགོ་ནས་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་དེ་ད་ག་ལ་གང་འཚམ་ཅིག་ད་གསལ་བོ་རེད། ད་དེ་བཟོ་ཐུབ་དང་མ་ཐུབ་ལོགས་ཀ་དེ་ཡིན་ན་ཁོ་ལ་དེ་འདྲ་གི་དམིགས་ཡུལ་དང་དེ་འདྲ་གི་བསམ་བློ་ཅིག་བཏང་གི་ཡོད་དེ་དཔེ་ཆ་ལན་པོ་ཞེ་པོ་ཆགས་འགྲོ་རེད་བ། ད་དེ་ཅིག་ཆགས་རེད་ད། ཨ་ནི་གནད་འགག་ཅིག་ག་རེ་ཆགས་སོང་། ཨ་ནི་ད་ལྟའི་ཆ་ལ་ད་པུ་ཏིན་གྱི་བསམ་བློ་བཏང་སྟངས་དང་ཨ་ནི་པུ་ཏིན་གྱི་ཕའི་འཆར་གཞི་བཏིང་སྟངས་ཐབས་ཤེས་བཏིང་སྟངས་དེ་ག་ལ་གང་འཚམ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་འདྲ་བོ་རུ་ཆགས་ཀྱི་འདུག་ལབ་རེད་ད། དེ་གང་འདྲ་ཆགས་ཀྱི་ལབ་ཟེར་ན་ཨ་ནི་ད། རྒྱ་ནག་གི་དཔེར་ན་ལྷོ་རྒྱ་ནག་རྒྱ་མཚོ་རེད། ཨ་ནི་དེ་འདྲ་གི་ད་རྒྱ་གར་འདྲ་བོ་དང་དེ་འདྲ་ས་མཚམས་མང་པོ་ཞིག་ལ་རྙོག་དྲ་ཞེ་པོ་བཤད་ཀྱི་རེད་བ། ཨ་ནི་ཁོ་ཚོ་དེ་རྙོག་དྲ་དེ་བཤད་སྐབས་སུ་ཨ་ནི་ཕའི་ཁོ་ཚོ་གི་དཔང་རྟགས་ཡིན་ན་ར་ཨ་ནི་ཁོ་ཚོ་གི་ཕའི་བདེན་དཔང་ར་སྤྲོད་དེ་ག་རེ་བྱས་སོང་། ཨ་ནི་ལོ་རྒྱུས་མང་པོ་བཤད་ཀྱི་རེད་བ། སྔོན་མ་ཆིང་རྒྱལ་རབས་འདྲ་བོ་དང་ཨ་ནི་མན་ཇུ་འདྲ་བོ་དང་ཨ་ནི་དེ་འདྲའི་མིང་རྒྱལ་རབས་ཡན་དེ་ཚོ་སྐབས་སུ་དེ་འདྲ་འདྲ་རེད་ཤག་ཨ་ནི་དེའི་འོག་ལ་བརྟེན་བྱས་ཁྱེད་ཚོ་ང་ཚོ་ཆ་ཤས་རེད་ཤག་དེ་ང་ཚོ་ཚུར་ལེན་གྱི་ལབ་མཁན་མང་པོ་བཤད་ཀྱི་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ད་ཡུཀ་རེན་ལབ་མཁན་དེ་སྔོན་མ་རང་ནས་ད་ར་ཤི་ཡའི་ཆ་ཤས་རེད། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད། ཨ་ནི་དེ་བཟོ་མཁན་ཡང་པས་ང་ཚོ་ཨུ་རུ་སུ་མི་རེད། དེ་འདྲ་སོང་ཙང་ཨ་ནི་དེ་ང་ཚོ་འོག་ལ་ཡོང་བ་དེ་ཁོ་རང་བཞིན་གྱི་དེ་འདྲ་ཅིག་པའི་འགྲོ་སྟངས་འདྲ་བོ་རེད། དེ་འདྲའི་སྐད་ཆ་རྣམ་འགྱུར་ཞིག་བསྟན་གྱི་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟའི་ཆ་ལ་ཞེད་སྣང་ཅིག་ག་རེ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་དཀའ་ངལ་དེ་ཡུཀ་རེན་ལ་རེད་བ། ཨ་ནི་ཡུཀ་རེན་གྱི་འགྲམ་ལ་ཡོད་ཀྱོག་གི་ད་ཤར་ཡུ་རོབ་ནང་ལ་ཡང་སྔོན་མ་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཡིན་ལ་ཡིན་ཀྱོག་ཨ་ནི་ད་ལྟའི་ཆ་ལ་སོ་སོ་རང་བཙན་ཐོབ་རྒྱུ་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་ཡི་ཉེན་ཁ་ཞེ་བོ་ཅིག་ད་ལྟའི་ཆ་ལ་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ད་ལྟའི་ཆ་ལ་ཨ་ནི་ད་ཡུཀ་རེན་ཤར་ལ་ཡོད་ཀྱོག་གི་དེ་འདྲ་གི་ད་ས་ཁུལ་གཉིས་དེ་ཨ་ནི་ར་ཤི་ཡའི་ངོས་ནས་རང་བཙན་རྒྱལ་ཁབ་བཟོ་ཚར་ཤག་ཨ་ནི་དེ་མཉམ་དུ་ཨ་ནི་ད་ལྟ་དེ་གི་ག་རེ་ཟ། དེའི་ས་ཁུལ་དེ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ཁོ་རང་བཏང་ཚར་ཤག་རེད་བ། ད་ད་ལྟའི་ཆ་ལ་དཀའ་ངལ་ག་རེ་ཆགས་རེད་ཟེར་ཨ་ནི་གལ་སྲིད་ད་ཡུཀ་རེན་ར་ཤི་ཡའི་ངོས་ནས་ཟ་བ་ཡིན་ན་ད་ཟ་བདེ་པོ་ཞེ་པོ་ཆགས་ཚར། ད་དེ་ག་འདྲ་ཆགས་རེད་ཟེར་ན་ཨ་ནི་ཡུཀ་རེན་གྱི་ད་ནུབ་ཕྱོགས་ལ་ཏེ་ད་ག་རང་ལ་བེ་ལ་རུ་ཡོད་རེད་བ། ཨ་ནི་དེ་ན་ར་ཤི་ཡའི་དམག་མི་སླེབས་ཚར་བ། ཨ་ནི་ཡུཀ་རེན་གྱི་ཤར་དེ་ལ་ད་ཡུཀ་རེན་ཁོ་རང་གི་ས་ཆ་ན་ར་ཤི་ཡའི་དམག་མི་སླེབས་ཚར་འདུག་བ། ད་ལྟ་Peacekeeping Force ལབ་མཁན་བཏང་ཚར་བ། ཞི་བདེ་གི་ཆེད་བཏང་རྒྱུ་དམག་མི་དེ་ཡོད་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་ད་ཡུཀ་རེན་གྱི་ལྷོ་ལ་ནི་ཨ་ནི་ཁི་རི་མི་ཡ་ལབ་མཁན་དེ་ཡོད་རེད་བ། ཁི་རི་མི་ཡ་ལབ་མཁན་ད་ལྟའི་ཆ་ལ་ར་ཤི་ཡའི་འོག་ལ་ཡོད་རེད་བ། དེ་འདྲ་སོང་ཙང་ད་ཡུཀ་རེན་རྦད་མཐའ་བསྐོར་ཚར། ད་དམག་རྒྱག་པ་ནི་རྒྱབ་ཆོག་ཆོག་འདྲ་བོ་ཅིག་ད་པུ་ཏིན་གྱིས་བཟོས་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་དཀའ་ངལ་ཞིག་ཡོང་བསྡད་ཤག་རེད་བ། ཨ་ནི་ད་དེ་རིང་གི་བརྗོད་གཞི་དང་པོ་དེ་འདྲ་ཆགས་ཀྱི་རེད། ད་རྡོག་རྡོག་ད་ལྟའི་ཆ་ལ་ད་ཁ་སང་ཉི་མ་པུ་ཏིན་གྱི་ཁ་ནས་བཤད་པ་ནང་ལྟར་གྱི་ད་ལྟའི་ཆ་ལག་ལེན་དེ་དང་པོ་ས་ཆ་ཆུང་ཆུང་གཉིས་དེ་རང་བཙན་རྒྱལ་ཁབ་ཟེར། ཨ་ནི་དེ་ན་ར་ཤི་ཡའི་དམག་མི་དབོར་ཚར། ད་དེའི་རྗེས་ལ་ད་རུང་ཕར་གོམ་པ་གསར་པ་ག་རེ་རྒྱག་གི་འདུག་ཨ་ནི་དེ་ལས་ཞེད་སྣང་ཚ་ག་རེ་བྱེད་ཀྱི་འདུག་ལབ་མཁན་དེ་ད་ང་ཚོ་ཏན་ཏན་བྱས་ཤིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་གི་བརྗོད་གཞི་དང་པོ་དེ་ཆགས་ཀྱི་ཡོད། ད་བརྗོད་གཞི་གཉིས་པ་དེ་ཨ་ནི་ད་ངའི་གནས་ཚུལ་གྱི་ཨ་རི། ཡུ་རོབ། ཨ་ནི་ནེ་ཊོ་ཁོང་ཚོས་ཡུཀ་རེན་ལ་རོགས་པ་ག་རེ་བྱེད་ཀྱི་འདུག་ལབ་མཁན་ལྟ་བ་རེད། ད་ཁ་སང་ཉི་མ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ལ་ཏི་མི་ཛེ་ལན་སི་ཀི་ལབ་མཁན་ལབ་རེད། ད་ངའི་གནས་ཚུལ་གྱི་དུས་ཚོད་ལ་སླེབས་ཤག་ལབ་རེད། ག་རེ་གི་དུས་ཚོད་ལ་སླེབས་ཤག་ལབ་ན་ཨ་ནི་ངའི་གནས་ཚུལ་གྱི་གྲོགས་པོ་ལབ་མཁན་དེ་སུ་རེད། ཨིན་ཇི་སྐད་ད་མ་true friend ལབ་མཁན་དེ་སུ་རེད། ད་ང་ཚོ་ཡུཀ་རེན་གྱི་གྲོགས་པོ་ངོ་མ་དེ་སུ་རེད། ད་ཁྱེད་ཚོ་དངོས་གནས་ཀྱི་གྲོགས་པོ་ཡིན་ན་ང་ཚོ་ལ་རོགས་པ་བྱེད་དུས་ཚོད་སླེབས་རེད་ལབ་རེད། ད་རྒྱབ་སྐྱོར་བྱེད་ཡས་ཀྱི། པའི་ས་ཆ་ཆུང་ཆུང་གཉིས་རང་བཙན་རྒྱལ་ཁབ་ཟེར་ཨ་ནི་པའི་དམག་མི་ཁོ་རང་བཏང་རེད་བ། དེ་འདྲ་སོང་ཙང་ད་ངའི་གནས་ཚུལ་གྱི་ཡུ་རོབ་དང་ཨ་རི་ནེ་ཊོ་ལབ་མཁན་དེ་ང་ཚོའི་གྲོགས་པོ་ཡིན་ན་ད་དུས་ཚོད་སླེབས་རེད་ལབ། ཁྱེད་ཚོ་ལ་ནུས་པ་ག་རེ་བསྟན་ག་རེ་བྱས་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་བྱས་ད་ཁ་སང་གང་ལྟར་ཕའི་དང་པོ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་འགྱུར་བ་ཤུགས་ཆེ་བོ་ཞིག་བཏང་རེད་བ། ཞེད་སྣང་ཚ་བོ་ཞིག་ཨ་ནི་དེ་ལ་བརྟེན་བྱས་དང་པོ་ད་ལམ་སང་མཉམ་འབྲེལ་རྒྱལ་ཚོགས་ནང་ཚོགས་འདུ་ཚོགས་རེད་བ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་དེ་འདྲ་གི་ད་རྒྱལ་ཁབ་མང་པོ་མཉམ་དུ་ཚོགས་འདུ་ཚོགས་བྱས་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་བྱེད་སྟངས་འདི་ལ་ཁོང་ཚོས་སྐད་ཆ་མང་པོ་བཤད་རེད་བ། དཔེར་ན་ཆ་བཞག་ན་ཨ་རི་དང་ག་རེ་ལབ་རེད་ཟེར་ན་ཨ་ནི་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་བཏང་བཞག་རྒྱུ་དེ་འདྲའི་དམག་ཞི་བདེ་གི་ཆེད་བཏང་རྒྱུ་ལབ་མཁན་དེ། དེ་སྐད་ཆ་དེ་འབྲེལ་བ་ཁོ་རང་མི་འདུག་ལབ་རེད། ཨིན་ཇི་སྐད་དང་མ་སོང་nonsense རེད་ལབ་རེད། ད་དེ་སྐད་ཆ་དེ་ལ་གོ་ཡ་ཁོ་རང་མི་འདུག་ལབ་རེད། ད་དམག་མི་བཏང་ཡ་དེ་ཞི་བདེ་ཆེད་བཏང་ཡོད་དེ། འོ་དེ་འདྲའི་གི་ཁ་སང་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་སླེབས་བསྡད་འདུག་བ། ཨ་ནི་དེ་མཉམ་དུ་རྒྱལ་ཁབ་མང་པོ་ཞིག་སྐད་ཆ་བཤད་རེད་བ། ད་ཡང་སྙིང་ཁོ་རང་ཚོ་ལངས་ཕྱོགས་དང་ཚོ་རེད་བ། ད་དེ་ད་ངས་བརྗོད་གཞི་གསུམ་པ་ནང་ལ་བཤད་རེད་བ། ད་ལྟ་རེད་བ། ཨ་ནི་ད་བརྗོད་གཞི་གཉིས་པ་དེ་ཨ་ནི་ད་ཨ་རི། འཇར་མ་ནི། ཨ་ནི་ད་ལྟ་དེ་གི་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་དེ་ཚོ་ག་རེ་བྱེད་འདུག་ལབ་མཁན་ད་ར་ཤི་ཡའི་གི་བྱེད་སྟངས་དེར་བརྟེན་བྱས་རེད་བ། ཨ་ནི་ཨ་རི་ངོས་ནས་ད་ལམ་སང་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་། དང་པོ་དཔལ་འབྱོར་ཉེས་པ་ག་འདྲ་བཏང་ལབ་ཟེར་ན་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་རང་བཙན་རྒྱལ་ཁབ་ཟེར་རྒྱུ་ས་ཆ་གཉིས་ཡོད། ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་དེ། དེའི་ནང་ལ་ཨ་ནི་ཨ་རི་གི་ཚོང་པ་སུ་གང་ཞིག་ཚོང་རྒྱག་ཆོག་གི་མེད་ལབ་རེད། ད་རྡོག་རྡོག་ཁོ་ཚོ་ཕར་ཚོང་ནས་དེ་བཀག་ཞིག་དེ་ག་ནས་སུ་གང་ཚོང་རྒྱག་ཆོག་གི་མེད་ལབ་མཁན་དེ་དང་པོ་དེ་བཀག་རེད་བ། ཨ་ནི་ད་མདང་དགོང་ཐོ་བ་རང་ཨ་ནི་ཨ་རི་ངོས་ནས་ད་དེ་འདྲའི་དཔལ་འབྱོར་གྱི་ཉེས་པ་བཏང་ཡ་ཆེད་དུ་ཁ་ཤས་ཤིག་མར་བསྟན་རེད་བ། དེ་ག་རེ་བསྟན་ལབ་ན་ད། དང་པོ་དེ་ལ་ཨ་ནི་དེ་འདྲའི་ར་ཤི་ཡའི་དམག་གི་དང་འབྲེལ་བ་ཡོད་རྒྱུ་དངུལ་ཁང་ཆེ་བོ་དེ་ར་ཡོད་རེད་བ། ད་ར་ཤི་ཡ་ག་རེ་ཟེར་ན། དཔལ་འབྱོར་ཡིན་ན་དེ་འདྲ་ཤུགས་ཆེ་ཤོས་ཅིག་ད་དམག་གི་དེ་རེད་བ། མཚོན་ཆ་བཙོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ད་བེང་ཤུགས་ཆེ་བོ་མང་པོ་ཞིག་བཀག་གི་ཡིན་ལབ་རེད་ཨ་རི་གིས། ད་དེ་བའི་ཌེན་རང་གིས་བཤད་ཡོད་རེད། ད་དེ་བཀག་ཡ་དཔལ་འབྱོར་གྱི་ཉེས་པ་བཏང་ཞིག་འདུག་རེད་བ། ཨ་ནི་དེ་མཉམ་དུ་ར་ཤི་ཡའི་ནང་ཨོ་ལི་གར་ཀི་ལབ་མཁན་ཅིག་ཡོད་ཤག་ཨོ་ལི་གར་ལབ་ན་དེ་ཆོས་ལུགས་དང་འབྲེལ་བ་ཡོད་རྒྱུ། ཨ་ནི་ཁི་རི་སི་ཊན་འདྲ་བོ། ཨ་ནི་ཏིག་ཙི་ད་པུ་ཏིན་ཁོ་རང་དང་ཉེ་བོ་ཡོད་རྒྱུ་གི་འགོ་ཁྲིད་མཐོ་བོ་མང་པོ་ཞིག་ལ་ད་དེ་འདྲའི་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞིག་བཏང་གི་ཡིན་ལབ་རེད། ད་ཁོ་ཚོ་ཚོང་རྒྱག་མ་བཅུག་ཡས་ན་ར། ཨ་ནི་ཁོ་ཚོ་གི་ཚོང་ཚང་མ་བཀག་ཡས། པེ་ཤག་དང་དེ་ཚོ་ཁོ་ཚོ་གི་ཕར་ཚུར་བེང་གི་ད་ལས་ཀ་བྱེད་སྟངས་ཚང་མ་བཀག་ཡས་རེད་བ། ཨ་ནི་དེ་མཉམ་དུ་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་དེ་འདྲ་ད་ང་ཚོ་བེང་དང་ཚོང་རྒྱག་མཁན་མང་པོ་ཞིག་ད་ཡུ་རོབ་དང་ཚོ་འབྲེལ་བ་ཤུགས་ཆེ་བོ་ཡོད་རེད་བ། འོ་དེ་ཚོ་ཚང་མ་བཀག་གི་ཡིན་ལབ་མཁན་དེ་འདྲ་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་ཞིག་ཨ་རི་གིས་བཏང་ཤག་རེད་བ། ད་དེ་ཁ་སང་ར་ཤི་ཡས་བྱེད་སྟངས་དེ་རེད་བ། ཨ་ནི་ད་དེ་ལས་དང་ཞེད་སྣང་ཚ་དང་དེ་ལས་ཏིག་ཙི་ད་ལས་ཏིག་ཙི་ཡག་ག་ཕྱོགས་ཅིག་ག་རེ་འདུག་ཟེར་ན། ཨ་ནི་འཇར་མ་ནི་ངོས་ནས་ད་ལས་ཏིག་ཙི་དྲག་པོ་བྱས་ཤག་ད་ལྟ་འཇར་མ་ནི་ཅང་སི་ལར་ཨོ་ལབ་ཤོལ་ཟེར་གྱི་རེད་བ། ད་དེ་ག་རེ་ཟེར་ན། འཇར་མ་ནི་དང་ར་ཤི་ཡ་གཉིས་བར་ལ་ཁ་སང་ལབ་ཡིན་པ་དེ་འདྲའི་གེ་སི་གི་ཚོང་དཔེ་ཤུགས་ཆེ་བོ་ཅིག་ཡོད་རེད། ནོར་སི་ཊིམ་2་ལབ་མཁན་ཞིག་དེ་འདྲ་བལ་ཊིག་སི་བརྒྱུད་བྱས། ཨ་ནི་དེ་དཔེ་བི་ལི་ཡན་18་དེ་ཚོ་གི་ཚོང་རེད། ད་དཔེ་ཞེད་སྣང་ཚ་བོ་རེད། ད་དེ་ཚོང་དེ་ར་ཤི་ཡ་འདྲ་བོ་ཆ་བཞག་ན། ད་དེ་ཚོང་དེ་ཁ་སང་སྔོན་མ་ཨ་རིའི་ངོས་ནས་བཀག་ཡའི་ཐབས་ཤེས་ཞེ་པོ་བྱེད་ཀྱི་རེད་བའི་ཌེན་དང་། ཨ་ནི་དེ་གི་ཚོང་དེ་ལ་དཔེར་ན་ཡུ་རོབ་ཁོ་རང་ནང་ལ་རྒྱལ་ཁབ་མང་པོ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་རེད། ད་དེ་ཚོང་དེ་རྩ་བ་ཉིད་འགྲིག་གི་མི་འདུག་ཨ་ནི་དེ་གི་ཚོང་དེ་ལ་བརྟེན་བྱས་ཨ་ནི་ཡུ་རོབ་ནང་ལ་ར་ཤི་ཡའི་ཤུགས་རྐྱེན་མང་པོ་ཞིག་སླེབས་ས་རེད་ལབ་མཁན་དཔེ་མང་པོ་ཡོད་རེད། ཨ་ནི་དེ་མཉམ་དུ་ཁ་སང་སྔོན་མ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་མང་པོ་ཞིག་གིས་ད་འཇར་མ་ནི་ངོས་ནས་དེ་བཀག་དགོས་ལབ་མཁན་ཞེ་པོ་ལབ་ཀྱི་ཡོད་རེད། ད་དེ་སྐབས་སུ་ད་ལྟ་འཇར་མ་ནི་ཅང་སི་ལར་ཨོ་ལབ་ཤོལ་ལབ་མཁན་དེ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་གི་ཡིན། ཨ་ནི་གང་ལྟར་གང་ཐུབ་ཐུབ་དེ་བྱེད་ཀྱི་ཡིན་ལབ་རེད། ཡིན་ན་དེ་སྐབས་སུ་དེ་གི་ཚོང་དེ་སྐད་ཆ་ཁོ་རང་བཤད་ཀྱི་ཡོད་མ་རེད། ཨ་རིའི་སྲིད་འཛིན་བའི་ཌེན་དུས་སྐབས་སུ་ཚིག་གཅིག་བཤད་ཡོད་མ་རེད། དེ་ད་བཤད་མེད་ན་ད་ཤུགས་ཆེ་བསྟན་གྱི་ཡོད་མ་རེད། ད་དེ་ཁ་ལ་ང་ཚོ་གི་ད་གསར་འགྱུར་ཆེ་ཁག་ཏུ་བཤད་སྐབས་སུ་སྐད་ཆ་ཁོ་རང་བཤད་ཡོད་མ་རེད་དེའི་སྐོར་ལ། ཨ་ནི་དེ་མཉམ་དུ་ཡུཀ་རེན་གྱི་སྲིད་འཛིན་ལ་ཏི་མི་ཛི་ལན་སི་ཀི་ཐུག་པའི་སྐབས་སུ་ད་ད་འཇར་མ་ནི་ཅང་སི་ལར་ཁེབས་སྐུ་བཤད་ཡོད་མ་རེད། ད་དེའི་སྐོར་ལ་ད་དེ་བཀག་གི་ཡིན་ལབ་མཁན་དེ་ཡུཀ་རེན་ངོས་ནས་བཀག་རོགས་བྱས་ན་བསམ་གྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡ་འཇར་མ་ནི་ངོས་ནས་དེ་བཀག་གི་ཡིན་ལབ་རེད། ད་ཚོང་རྒྱག་གི་མིན་ལབ། ད་རྡོག་རྡོག་དེ་ལ་ཕར་ང་ཚོ་གི་དེ་འདྲའི་ཨིན་ཇི་སྐད་དུ་མ་སར་ཊི་ཕི་ཀེ་ཊི་ལབ་ཀྱི་རེད་བ། སར་ཊི་ཕི་ཀེ་ཤན་ལབ་ཀྱི་རེད་བ། ད་དེ་ལས་ཀ་བྱེད་ཡས་ཀྱི་ཕའི་ཐོབ་ཐང་དེ་མ་སྤྲད་ཡོང་ན་ད་དེ་ལས་ཀ་བྱེད་དུས་མ་རེད་བ། འོ་དེ་བཀག་གི་ཡིན་ལབ། ད་དེ་འཇར་མ་ནི་ད་ལས་དཔེ་ཤུགས་ཆེ་བོ་བྱས་པའི་རྣམ་འགྱུར་རེད། ད་དེ་བྱས་པ་ག་ལ་གང་འཚམ་འགྲིག་གི་ཡོད་རེད། ག་རེ་ཟེར་ན་དེ་ཚོང་དཔེ་ཤུགས་ཆེ་བོ་སོང་དེ་བཀག་པ་ན་ཨ་ནི་ར་ཤི་ཡ་ལ་ཤུགས་ཆེ་བོ་ཞིག་གནས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་འཇར་མ་ནི་འོ་དེ་ཅིག་བྱས་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ཧྥ་རན་སི་ཞེ་པོ་ཅིག་ད་ངས་མཐོང་མ་སོང་རེད་བ། ད་དཔལ་འབྱོར་ཉེས་པ་ད་ཕལ་ཆེར་བཏང་གི་རེད་བ། ད་ད་ལྟའི་ཆ་ལ་དབྱིན་ཇི་ངོས་ནས་བོ་རིས་ཇོན་སན་ངོས་ནས་ཡང་ད་དཔལ་འབྱོར་གྱི་ཉེས་པ་མང་པོ་ཞིག་བཏང་ང་འཆར་གཞི་བསྒྲིགས་ཤག་རེད། ད་ཕའི་ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་རྦད་དེ་ད་ཡུཀ་རེན་གྱི་དེ་འདྲ་གི་ད་སོ་སོ་གི་རང་དབང་ཡིན་ན་ནི་སོ་སོ་གི་རང་བཙན་ལབ་མཁན་དེ་གས་བྱས་ཚུར་ས་མཚམས་ལ་འཛུལ་རོགས། ཡུཀ་རེན་ས་མཚམས་ད་ལ་དེ་རྩ་བ་ཉིད་ནས་ཁས་ལེན་བྱེད་མ་ཐུབ་པ་རེད། དེ་འདྲ་སོང་ཙང་ཨ་ནི་དེ་ལ་ང་ཚོ་གི་རྦད་དེ་དཔལ་འབྱོར་གྱི་གྲ་སྒྲིག་བྱེད་ལབ་མཁན་ག་རེ་དཔལ་འབྱོར་ཉེས་པ་དང་གྲ་སྒྲིག་བྱེད་ས་ཨ་ནི་ད་ལྟའི་ཆ་ལ་དབྱིན་ཇི་ངོས་ནས་ཤུགས་ཆེ་བོ་ཞིག་ལབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དཔེ་གནས་ཚུལ་ཛ་དྲག་པོ་ཞེ་པོ་ཆགས་བསྡད་ཤག་རེད་བ། ད་དེ་ངས་འུར་གས་རྒྱག་གི་ཡོད་མ་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ཨ་ནི་ད་ཤར་ཡུ་རོབ་ནང་ལ་ཤར་མར་ཤར་ཡུཀ་རེན་གྱི་ས་མཚམས་ནང་འཛུལ་ཚར། ཨ་ནི་དེ་ཡུཀ་རེན་གྱི་འོག་ལ་རེད། ད་ཡུཀ་རེན་ལ་དཔེ་དེ་བརྙས་བཅོས་ནང་བཏང་ནས་འཛུལ་རེད་བ། རེད་བ། ཨ་ནི་དེ་མཉམ་དུ་ཕི་ཡ་ད་དེ་འགྲམ་ད་ག་ར་ན་ད་དེ་ད་ཤར་ཡུཀ་རེན་གྱི་ནང་ལ་དེ་ཉིད་ཀྱི་ར་ཤི་ཡའི་སྐད་རྒྱག་མཁན་དེ་ཚོ་མཉམ་དུ་ཡུཀ་རེན་དམག་མི་ཞེ་པོ་འཛིང་གི་ཡོད་རེད་བ། ཨ་ནི་དེ་ས་ཁུལ་ནང་ལ་ས་ཆ་རྙོག་དྲ་ཞེ་པོ་ཡོད་རེད་ད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟའི་ཆ་ལ་དེ་འདྲ་གི་ཉེན་ཁ་ཞིག་འདུག་ཨ་ནི་ཉེན་ཁ་དེ་ལ་བརྟེན་བྱས་ཨ་ནི་ཨ་རི་ཡུ་རོབ་དེ་ཚོ་གིས་ད་དེ་འདྲའི་དཔལ་འབྱོར་ཉེས་པ་ཞིག་ད་ལྟའི་ཆ་ལ་བཏང་ཤག་རེད་བ། ད་ཡིན་ན་དཔལ་འབྱོར་ཉེས་པ་དེ་གིས་ག་ཚད་ཅིག་པུ་ཏིན་ལ་ཁྱད་པར་བཟོ་གི་ཡིན་མིན་ལ་ད་ང་ཚོ་གས་བཤད་ཐུབ་ཀྱི་མ་རེད། འདི་ག་འདྲ་རེད་ཟེར་ན། ད་ཁ་སང་ངས་ལབ་ཡིན་པ། ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་གི་ཡིན་ན་ར་ཨ་ནི་ཡུཀ་རེན་གྱི་ས་ཆ་ཆུང་ཆུང་ག་དེ་ཟ་བ་ཡིན་ན་ཨ་ནི་དེ་ད་ཕི་རྒྱ་ནག་གི་དེ་ཨོ་ལིམ་ཕིག་དེ་ཚར་རེའི་རྗེས་ལ་ཨ་ནི་ཟ་གི་རེད་ད་བྱེད་ཀྱི་ལབ་ཡིན་པ། དེ་ཏག་ཏག་པུ་ཏིན་གྱིས་བྱས་སོང་ང་། ཁ་སང་སྔོན་མ་རྦད་དེ་རྙོག་དྲ་མང་པོ་བྱུང་ནས་གལ་ཏེ་དེ་འདྲའི་ཞེད་སྣང་ཚོ་བྱས་མ་སོང་ང་། ཨོ་ལིམ་ཕིག་དེ་ཚར་རང་ལམ་སང་དེ་ལས་ཀ་བྱས་སོང་ང་། ཨ་ནི་དེ་བྱས་པ་ནང་ལྟར་གྱི་ད་ཕི་ཡ་ཁོ་རྒྱ་ནག་ལ་ཤུགས་ཆེ་བསྟན་ཡོད་རེད་བ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཤུགས་ཆེ་བསྟན་ཡོད་རེད་བ། དེ་བསྟན་པ་ནང་ལྟར་གྱི་ཕ་ནས་ཡང་ཅིག་བྱེད་དགོས་རེད་བ། འོ་དེ་འདྲ་སོང་ཙང་ཕར་ཅིག་ངས་ལྟ་ན་ཨ་ནི་ད་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་ཚང་མ་ཕི་ཡ་ཡང་གིན་གསབ་སྤྲད་མཁན་རེད། ཨ་ནི་དེ་དཀའ་ངལ་སེལ་ཆེད་དུ་ཏན་ཏན་ཕི་ཡ་རྒྱ་ནག་གི་འཆར་གཞི་ཞིག་ཡོད་ཀྱི་རེད་བསམ་གྱི་རེད་བ། ད་དེ་ད་ལྟའི་ཆ་ལ་ཆབ་སྲིད་ཀྱི་འགྱུར་བ་དང་འཕོ་འགྱུར་ཞིག་ལ་བལྟས་ནས་ང་ཚོས་དེ་འདྲ་ཞིག་མཐོང་བསྡད་ཀྱི་རེད་བ། ད་དེ་ཞིག་ཆགས་ཀྱི་རེད་ད། ཨ་ནི་ད་བརྗོད་གཞི་གསུམ་པ་དེ། ད་ད་ལྟའི་ཆ་ལ་ཨ་ནི་ཡུཀ་རེན་གྱི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་དེ་ལ་ཕར་གང་ལྟར་ཡ་ལན་སྤྲད་མཁན་དང་རྒོལ་ལན་སྤྲད་མཁན་དེ་ཨ་རི་དང་ཡུ་རོབ་ནེ་ཊོ་གཅིག་པོ་ཆགས་ཀྱི་ཡོད་མ་རེད། ད་ལྟའི་ཆ་ལ་ད་ཨེ་ཤི་ཡའི་ནང་རྒྱལ་ཁབ་ཁ་ཤས་ཡོང་གི་ཡོད་རེད། དང་པོ་དེ་ལ་ཨ་ནི་སུ་སླེབས་ཀྱི་རེད་ཟེར་ན་ཨ་ནི་འཇར་པན་གྱི། ད་འཇར་པན་ངོས་ནས་ཤུགས་ཆེ་ཤོས་ལ་ད་དེ་ག་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་ལ་ཤར་ཡུ་རོབ་ནང་ལ་ཤར་ཡུཀ་རེན་ནང་ཡོད་རྒྱུ་གི་ས་ཆ་གཉིས་དེ་རང་བཙན་རྒྱལ་ཁབ་བཟོས་དང་དེ་ནས་དམག་མི་བཏང་ང་དེ་རྩ་བ་ཉིད་ནས་ཁས་ལེན་ཐུབ་ཡ་ཞིག་མ་རེད་ལབ། ད་དེ་དཔེ་ཧང་སང་གི་ཞེད་སྣང་ཚ་པོ་བྱས་ལབ། དེ་འདྲ་སོང་ཙང་ཨ་ནི་འཇར་པན་ངོས་ནས་དཔལ་འབྱོར་གྱི་ཉེས་པ་ད་ཨ་རི་བཏང་རོགས་དེ་ཚོ་ལ་ག་དུས་ཡིན་ན་རྒྱབ་སྐྱོར་ཡོད་ཟེར། ཨ་ནི་དེ་ལས་ན་ཤུགས་ཆེ་བཏང་ཡིན་དེ་འདྲ་ཅིག་ལས་འགུལ་ནས་དེ་སྤེལ་ཡིན་ལབ། ཨ་ནི་དེ་མཉམ་དུ་དེ་འདྲ་ག་ལ་འདུག་ཟེར་ན་ཨ་ནི་རྦད་དེ་ འཇར་པན་གྱི་ད་ལྟ་G7་ལབ་མཁན་ཅིག་ཡོད་བ། རྒྱལ་ཁབ་སྟོབས་ཆེ་བོ་བདུན་ཅིག་མཉམ་དུ་དེ་འཇར་པན་ཡོད་རེད་བ། ཁོ་ཚོ་ཚང་མ་མཉམ་དུ་དཔུང་བསྒྲིགས་བྱས་ཨ་ནི་གང་ལྟར་ཕར་ར་ཤི་ཡ་ཏག་ཏག་བཟོ་ཡ་འཆར་གཞི་ཞིག་ད་ལྟའི་ཆར་བཏིང་གི་ཡོད་ཟེར། ཨ་ནི་འཇར་པན་གྱི་སྲིད་འཛིན་སྲིད་བློན་ཧྥུ་ཀུ་ཡི་མེ་གིས་ལབ་ཤག་དེ་ནི་ཤུགས་ཆེ་བོ་ཞིག་རེད་བ། ཧྥུ་ཀུ་ཡི་མེ་ལབ་མཁན་དེ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་འཇར་པན་གྱི་ད་ལྟ་ང་ཚོ་ཡི་ད་དེ་ལབ་དགོས་རེད་བ། གཞུང་ཚབ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་དེ་སྐད་ཆ་བཤད་ཡི་འདུག་ཨ་ནི་ག་རེ་ལབ་ཟེར་ན། ད་ལྟའི་ཆ་ལ་ང་ཚོ་འཇར་པན་ངོས་ནས་བྱས་ཏེ་དཔེ་ཁ་ལོ་ད་དེ་ཐག་གཅོད་དཔེ་ངན་པོ་བྱས་ཡིན་ལབ་ཀྱི་རེད་ད། དེ་ག་འདྲ་ཡིན་ལབ་ན། ཨ་ནི་ད་ལྟའི་ཆ་ལ་གལ་སྲིད་ང་ཚོ་ར་ཤི་ཡ་ལ་ཕར་དེ་འདྲ་གི་ཐོབ་ཐང་ཡིན་ན། ཨ་ནི་ར་ཤི་ཡས་ག་རེ་བྱེད་རྒྱུ་ཚང་མ་བྱེད་བཅུག་པ་ཡིན་ན། ཨ་ནི་དེ་གི་འཛམ་གླིང་ཁྱོན་ཡོངས་ཚང་མ་ལ་གནོད་ཀྱི་ལབ་རེད་ད། དེ་ག་འདྲ་གནོད་རེད་ཟེར་ན། ད་ལྟའི་ཆ་ལ་ར་ཤི་ཡས་བྱས་དེ་ལམ་པ་དེ་ག་རེ་བེད་སྤྱོད་བཏང་ཟེར་ན། དམག་བེད་སྤྱོད་བཏང་གི་ཡོད་རེད་བ། དམག་གི་སྡིགས་ར་བསྐུལ་ནས་བྱེད་ཀྱི་ཡོད་རེད་བ། དེ་སྐབས་སུ་གྲོས་མོལ་དང་དེ་ཡ་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་དཔེར་ན་ཆ་བཞག་ན། ད་དཔེར་བརྗོད་ཡག་ཤོས་དེ་ད་ལྟའི་ཆ་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་སུ་གི་དམག་གི་སྟོབས་ཤུགས་དེ་སྤེལ་ཡོང་གི་རེད། རྒྱ་ནག་སྤེལ་གྱི་ཡོད་རེད་བ། ད་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ད་ལྟའི་ཆ་ལ་རྒྱལ་ཁབ་བཞི། རྒྱ་གར། འཇར་པན། ཨོ་སི་ཀྲོ་ལི་ཡ། ཨ་ནི་དེ་ཨ་རི། ཁོང་ཚོ་ག་རེ་ཟེར་ན། དཔུང་སྒྲིག་བྱས། ཁོང་ཚོ་གི་དམིགས་ཡུལ་དེ་ག་རེ་ཟེར་ན། ཨ་ནི་rule of law ལབ། rule of law ལ་ཨིན་ཇི་གི་ད་གང་ལྟར་དེ་ལ་ང་ཚོ་ཁྲིམས་ཀྱི་ཐོག་ནས་འགྲོ་རེད། སུ་དམག་སྟོབས་ཆེ་དང་ཨ་ནི་སུ་དཔུང་ཡག་ག་ལ་བརྟེན་བྱས་ས་ཆ་ཟ་ཡ་དེ་མ་རེད། འོ་དེ་བཀག་ཆེད་ཁོ་ཚོ་ལས་ཀ་བྱེད་ན་རེད་བ། ད་དེ་ལབ་གིན་ལབ་གིན་ལ་ཕར་ར་ཤི་ཡས་ཐེབས་ཐེབས་ག་རེ་ཚང་མ་བྱེད་བཅུག་ཨ་ནི་རྩ་བ་ནས་འགྲིག་གི་མ་རེད་ལ། ར་ཤི་ཡས་དམག་དཔུང་བེད་སྤྱོད་བཏང་བྱས་ཨ་ནི་ཡུཀ་རེན་ཟ་ཡ་དང་ཨ་ནི་ཡུ་རོབ་དང་ཨ་རི་དེ་ཚོ་ལ་དེ་འདྲ་གི་སྡིགས་ར་སྤྲད་ན་དེ་རྩ་བ་ནས་འགྲིག་གི་མ་རེད་ལ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡས་གང་བྱེད་ཚང་མ་དཔེ་ཁོ་རང་བྱེད་བཅུག་པ་ཡིན་ན། ཨ་ནི་དེ་གི་ཏན་ཏན་ད་ཤུགས་རྐྱེན་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་རྒྱལ་ཁབ་དེ་ཚོ་ལ་སླེབས་ཡོད་ལ། ད་རྡོག་རྡོག་འཇར་པན་གྱི་ཤུགས་ལ་སུ་ལ་ལབ་ཀྱི་རེད་ཟེར་ན་རྒྱ་ནག་ལ་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་འཇར་པན་ངོས་ནས་ད་དེ་འདྲ་ཤུགས་ཆེ་བོ་ཞེ་བོ་ཞིག་ལབ་བསྡད་དེ་རེད་བ། ཨ་ནི་མཉམ་དུ་ཕལ་ཆེར་ལྷོ་ཀོ་རི་ཡའི་ངོས་ནས་ཡང་དེ་འདྲ་ཞིག་ད་ཤུགས་ཆེ་བོ་ཞིག་ལབ་ཀྱི་ཟེར། དེ་རྩ་བ་ནས་འགྲིག་མ་རེད་ཟེར་བ། ཨ་ནི་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་མ་ཟད་ཨ་ནི་དེ་ལ་རྒྱབ་སྐྱོར་ཡོད་རྒྱུ་རྣམ་འགྱུར་ཞེ་བོ་བསྟན་གྱི་ཡོད་ཟེར། དེ་ག་རེ་ཟེར་ན། དཔལ་འབྱོར་གྱི་ཉེས་པ་ལབ་མཁན་དེ་ཨ་རི་གི་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་བཏང་སྐབས་སུ་ཡང་མཚམས་སུ་རྒྱལ་ཁབ་ཁ་ཤས་དེ་ལ་རྩ་བ་ཉིད་ནས་དེ་བྱེད་ཀྱི་ཡོད་མ་རེད། ག་རེ་ཟེར། རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། དཔེར་ན་འཇར་པན་ཁོ་རང་དཔེ་ཆ་ཡག་ཤོས་ཅིག་རེད་བ། དཔེར་ན་ཆ་བཞག་སྔོན་མ་ར་ཤི་ཡའི་ངོས་ནས་2014་ལ་ཁི་རི་མི་ཡ་ལབ་མཁན་ས་ཆ་དེ་ཟ་ཡོད་སྐབས་སུ་ཨ་ནི་ཨ་རི་གི་དཔལ་འབྱོར་ཉེས་པ་ཞེ་པོ་བཏང་རེད་བ། དེ་ལ་ར་ཤི་ཡ་ལ། ཡིན་ན་དེ་སྐབས་སུ་འཇར་པན་གྱིས་ཡང་ཨ་རི་གི་དཔལ་འབྱོར་ཉེས་པ་ཁ་ལ་ཉན་བྱས་ཨ་ནི་དཔེ་ཞེ་པོ་ར་ཤི་ཡ་མཉམ་ཚོང་མ་བརྒྱབ་དེ་གལ་ཆེ་ཡོད་མ་རེད་དེ་སྐབས་སུ། འོ་དེ་ནང་བཞིན་མ་གཞི་ནས་མང་པོ་བྱས་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་འཇར་པན་དང་ཕལ་ཆེར་སའུ་ཐི་ཀོ་རི་ཡ། ད་ལྷོ་ཀོ་རི་ཡ་ལ་འོ་ལ་ལྷོ་ཀོ་རི་ཡ། ཨོ་སི་ཀྲི་ལི་ཡ། ཁོང་ཚོའི་ངོས་ནས་ད་གང་ལྟར་ཨ་རི་མཉམ་དུ་འགྲོ་བྱས་ཨ་ནི་གང་ལྟར་ད་ར་ཤི་ཡའི་ངོས་ནས་ཏག་ཏག་བཟོ་ཡའི་ད་འཆར་གཞི་ཅིག་ཡོད་པ་ག་ལ་གང་འཚམ་གསལ་བོ་རེད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་གལ་ཆེ་ཤོས་ཅིག་རྒྱ་དཀར་ནག་གཉིས་ཀྱི་དེ་ལ་ལྟ་སྟངས་ག་རེ་ཡིན་ལ་ང་ཚོས་འགོ་ཚུགས་ཡོད་རེད། རྒྱ་ནག་དང་ཨ་ནི་རྒྱ་གར་གྱི་ལྟ་སྟངས་ག་རེ་རེད། ད་ལྟའི་ཆ་ལ་ད་པུ་ཏིན་གྱི་བྱེད་སྟངས་དེ་ལ། ད་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱ་ནག་གིས་སྐད་ཆ་ག་རེ་བཤད་ལ་ཟེར་ན། ཨ་ནི་ད་ལྟའི་ཆ་ལ་དེ་འདྲ་རྙོག་དྲ་བྱུང་ཡས་དང་དེ་འདྲའི་དཀའ་ངལ་བྱུང་ཡས་དེ་ལ་རྒྱུ་མཚན་མང་པོ་ཞེ་པོ་ཡོད་ལ། ད་ཨིན་ཇི་སྐད་དུ་མ་ཟེར་ན་ཕེག་ཊར་མང་པོ་ཞེ་པོ་ཡོད་ལ། ད་དེ་ལས་འདྲ་མ་འདྲ་བསགས་ཡ་རེད་ལ། ད་རྡོག་རྡོག་རྒྱ་ནག་ག་ལ་རེད་ཟེར་ན། ཨ་ནི་དེ་ར་ཤི་ཡ་གཅིག་པུའི་ནོར་འཁྲུལ་གང་ཡང་མ་རེད་ལབ་ཀྱི་རེད། ད་དེ་པུ་ཏིན་གྱིས་བྱས་དེ་ཚོ། ད་དེ་གི་རྒྱབ་ལོགས་ལ་ཨ་རི། ཡུ་རོབ། ནེ་ཊོ་ཁོང་ཚོ་གི་ཆབ་སྲིད་དེ་དང་མང་པོ་ནོར་བྱས་ཨ་ནི་ད་ལྟའི་ཆ་ལ་དཀའ་ངལ་དེ་བྱུང་རེད་ཟེར་ལབ་ཀྱི་རེད། ད་ཤུགས་ལ་ང་ད་ར་ཤི་ཡ་ལ་རྒྱབ་སྐྱོར་དེ་བསྟན་གྱི་རེད། ད་ད་ལྟའི་ཆ་ལ་རྒྱ་གར་གྱིས་ཁ་སང་ག་ལབ་རེད་ཟེར་ན། ད་རྒྱ་གར་ལ་རེ་བ་ཞེ་པོ་རྒྱག་གི་རེད། ཡུ་རོབ་དང་ཨ་རི་དེ་ཚོ་གིས། ད་རྒྱ་གར་གྱིས་ནི་ཅིག་ཁ་ཅིག་སྐྲག་དགོས་འདུག་ཨ་ནི་ཅིག་བྱེད་དགོས་འདུག་ལབ་མཁན་དེ། ཨ་ནི་ཁ་སང་སྔོན་མ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་རྒྱ་གར་གྱིས་གལ་སྐུ་ལབ་ཡོད་མ་རེད། ད་ཁ་སང་ལ་མདང་དགོང་རེད། ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་རྒྱ་གར་སྐུ་ཚབ་དེ་གིས་ར་ཤི་ཡའི་ཕྱོགས་ལ་ཡང་འགྲོ་ཡོད་མ་རེད། ཨ་རིའི་ཕྱོགས་ལ་ཡང་འགྲོ་ཡོད་མ་རེད། གལ་ཆེ་ཤོས་དེ་ཕྱོགས་གཉིས་ཆ་ངོས་ནས་སྐད་ཆ་བཤད་དང་ཕྱོགས་གཉིས་ཆ་དམག་མ་རྒྱག་པ་ཞིག་བྱེད་དགོས་རེད་མ་གཏོགས་གཞན་མ་གལ་སྐུ་འགྲོ་ཡོད་མ་རེད་བ། ད་དེ་ལས་གནད་འགག་ཆེ་བ་ཞིག་ཁ་སང་གི་ལབ་ཡིན་པ། ཚེས་18་ནས་20་བར་དུ་ཨ་ནི་འཇར་མ་ནི་ནང་ལ་དེ་ནི་མུ་ནིག་སི་ཀིའུ་རི་ཊི་ཀོན་ཕ་རེན་སི་ལབ་མཁན་ཚོགས་འདུ་ཆེ་བོ་ཅིག་ཚོགས་ལབ་ཡིན་པ། ཨ་ནི་དེ་གི་ཚོགས་འདུ་དེ་ལ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་སླེབས་ཡོད་རེད། ཨ་ནི་དེའི་སྐབས་སུ་དེ་འདྲའི་གི་གྲོས་མོལ་ཞིག་དང་དེ་འདྲའི་གི་ད་བགྲོ་གླེང་ཤུགས་ཆེ་བོ་ཞིག་ཨ་ནི་ཇེ་ཤང་ཀར་ལ་དྲི་བ་ཤུགས་ཆེ་བོ་ཞིག་སླེབས་རེད། དྲི་བ་ག་རེ་སླེབས་རེད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་དེ་འདྲའི་དཀའ་ངལ་དང་ཨ་ནི་དེ་འདྲའི་གི་ར་ཤི་ཡ་གཉིས་བར་དེ་ལ་ཨ་ནི་རྒྱ་གར་ངོས་ནས་ཅིག་བྱེད་ཐུབ་ཀྱི་མ་རེད་ལབ་མཁན་དེ་དྲི་བ་དེ་མང་པོ་ཞེ་པོ་སླེབས། ཁ་ཆ་དེའི་ཆ་ལ་རྒྱ་གར་དེ་ཨེ་ཤི་ཡའི་ནང་སྟོབས་ཆེ་བོ་ཆགས་ཀྱི་རེད། ཨ་ནི་ཁོ་ཡིས་ད་ལས་ཀ་ཤུགས་ཆེ་བོ་བྱེད་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་རེ་བ་ག་རེ་རྒྱག་ཟེར་ན། ཨ་ནི་རྒྱ་གར་གྱིས་ར་ཤི་ཡ་ལ་ཅིག་ལབ་རོགས་བྱེད་ན་ལབ་ཀྱི་རེད། ད་དེ་ལ་ཇེ་ཤང་ཀར་གྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་སྔོན་མ་ང་ཚོ་ལ་དེ་འདྲ་གི་ད་རྒྱ་ནག་གི་དཀའ་ངལ་ཤུགས་ཆེ་བོ་སྤྲད་རེད་བ་དང་། ཨ་ནི་ང་ཚོའི་ས་མཚམས་ལ་དཀའ་ངལ་ཤུགས་ཆེ་བོ་སྤྲད། ཨ་ནི་དེ་འདྲ་གི་ཤུགས་ཆེ་བོ་བྱུང་བ་སུ་ཡུ་རོབ་ནང་ལ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཅིག་བྱུང་མ་སོང་ལབ་རེད། ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་ཤིག་ཡར་ལངས་བྱས་རྒྱ་ནག་ལ་ཅིག་ལབ་མཁན་དེར་སུ་གང་བྱུང་མ་སོང་ལབ་རེད། ད་དེ་ཡང་བདེན་པ་རུ་ཆགས་ཀྱི་ཡོད་རེད། སྔོན་མ་ཡུ་རོབ་ཏུ་གས་ལབ་ཡ་མ་རེད། རྒྱ་གར་ལ་དཀའ་ངལ་འཕྲད་ཡོད་སྐབས་སུ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་འདིར་ལབ་དགོས་ཡི་ད་དེ་གནད་འགག་ཅིག་གས་མི་འདུག་ལབ་རེད། ད་ཨ་ནི་དམིགས་བསལ་གྱི་ཇེ་ཤང་ཀར་དབྱེ་བ་ག་རེ་བྱས་རེད་ཟེར་ན། ཨ་ནི་ཊྲན་སི་ཨེཊ་ལན་ཊིག་དང་ཨིན་ཌོ་པེ་སི་ཕིག་ལབ་མཁན་དེ་རྦད་ལོགས་ཀ་རེད་ལབ་རེད། ད་དེ་ཨིན་ཇི་སྐད་རེད། ད་ཊྲན་སི་ཨེཊ་ལན་ཊིག་ལབ་ན་ག་རེ་རེད་ཟེར་ན། ཨ་རི། ཡུ་རོབ། ཨ་ནི་དེའི་ནང་ལ་ཡོད་རྒྱུ་གི་ཚོགས་པ་དེ་ཚོ་དང་དེའི་ནང་ས་ཁུལ་ནང་ལ་ཡོད་རྒྱུ་གི་ཆབ་སྲིད་ཀྱི་འགྲོ་སྟངས་ཅིག་ལ་ཊྲན་སི་ཨེཊ་ལན་ཊིག་ལབ་ཀྱི་རེད། ད་དེ་ཆབ་སྲིད་དཔལ་འབྱོར་འགྲོ་སྟངས་རེད་བ། ཨིན་ཌོ་པེ་སི་ཕིག་ལབ་ན་ད་རྒྱ་གར་རྒྱ་མཚོ་དང་ཨ་ནི་ ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡང་ས་ཁུལ་ནང་ལ་ཡོད་རྒྱུ་རྒྱལ་ཁབ་ཆབ་སྲིད་འགྲོ་སྟངས་ཅིག་ཡོད་རེད་བ། འོ་དེ་འདྲ་རྒྱུ་མཚན་བརྟེན་དེ་གཉིས་རྦད་ལོགས་ཀ་རེད་ལབ། ད་སྤྱིར་བཏང་ད་ལྟ་ཨ་རི་དང་ད་ལྟ་འདི་གི་ཡུ་རོབ་རྒྱལ་ཁབ་ཁ་ཤས་ཤིག་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ནང་སླེབས་ཀྱི་ཡོད་རེད་བ། ད་རྒྱ་ནག་བཀག་ཡག་ཆེད་དུ། ཡིན་ན་དེ་སླེབས་པ་ལ་བརྟེན་བྱས་ཨ་ནི་རྒྱ་གར་ཡང་ཕར་ཡང་འདི་ཊེན་སི་ཨེཊ་ལན་ཊིག་ཡུ་རོབ་ནང་ལ་འགྲོ་གི་དེ་ཁྱད་པར་ཡོད་མ་རེད་ལབ། ད་དེ་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་གང་ལྟར་ཇེ་ཤན་ཀན་ལན་དེ་བརྒྱབ་ཡོད་རེད། ད་རྡོག་རྡོག་རྒྱ་གར་གྱིས་ད་ལྟ་ཤུགས་ཆེ་ཞིག་གལ་ཆེ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་རྒྱ་གར་ལབ་མཁན་དེ་ཡང་ར་ཤི་ཡ་མཉམ་དུ་ག་ཚོད་ཉེ་བོ་ཡོད་རེད། ལོ་རྒྱུས་སྒང་ནས་དཔེ་ཉེ་བོ། ཨ་ནི་ཁོ་གཉིས་བར་ལ་འབྲེལ་བ་ཡག་པོ་ཡོད་ར་ཤི་ཡ་དང་རྒྱ་གར་ལབ་མཁན་དེ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་ཤོས་དེ་རྒྱ་གར་གྱི་བདེ་སྲུང་གི་ད་མཚོན་ཆ་ཡིན་ན་དེ་འདྲ་གི་60% 70%་ཚང་མ་ད་རུང་ཕ་ནས་དབོར་དེ་གི་ར་ཤི་ཡ་ནས་དབོར་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་རྒྱ་གར་གྱི་དཀའ་ངལ་དེ་ར་ཤི་ཡ་མ་རེད། རྒྱ་གར་གྱི་དཀའ་ངལ་དེ་རྒྱ་ནག་ཆགས་ཀྱི་ཡོད་རེད། ས་ཁུལ་དེ་ལ་སྤེལ་བའི། ཨ་ནི་དེ་བཀག་ཡ་ལ་ཕར་མཚོན་ཆ་ཡག་ཤོས་དེ་སྤྲད་མཁན་དེ་ར་ཤི་ཡ་ཆགས་ཀྱི་ཡོད་རེད་བ། ཨ་རི་དང་ཚོ་ཤུགས་ཆེ་བོ་ཅིག་སྤྲད་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་རྒྱལ་ཁབ་སོ་སོ་གི་ཆབ་སྲིད་དགོས་མཁོ་དང་ཨ་ནི་སོ་སོ་གི་ཕའི་དམིགས་ཡུལ་ལ་དཔགས་ནས་ལས་ཀ་བྱེད་དགོས་རེད་ལབ། ད་ཇེ་ཤན་ཀན་སྐད་ཆ་དེ་རྡོག་རྡོག་དེ་བཤད་རེད་བ། འོ་དེ་ནང་ལྟར་གྱི་ད་ང་ཚོ་བོད་པ་ཡིན་ན་དེ་འདྲ་འགྲོ་བསམ་བློ་བཏང་དགོས་རེད་མཚམས་མཚམས། སོ་སོ་རང་གི་ཆེད་དུ་ག་རེ་བྱེད་ཀྱི་འདུག་ཨ་ནི་དེ་མིན་དུ་ཡང་ཕ། ཁ་ལ་ང་ཚོ་གི་བསམ་བློ་འདྲ་མི་འདྲ་བཏང་ཡ་དང་ཨ་ནི་ཨིན་ཇི་སྐད་དུ་མ་ཟད་ཨི་མེ་ཇིན་ཞེ་པོ་བྱས་ན་ཁས་ལེན་དེ་ནས་ཡ་མ་རེད་བ། འོ་དེ་ཅིག་ཆགས་རེད་བ། ད་གང་ལྟར་ད་ལྟའི་ཆ་ལ་ཨ་ནི་དེ་དཀའ་ངལ་དེ་ལ་རྒྱ་ནག་གི་ལྟ་སྟངས་དེ་འདྲ་ཞིག་འདུག་ཨ་ནི་རྒྱ་གར་གྱི་ལྟ་སྟངས་དེ་འདྲ་ཞིག་ཆགས་འགྲོ་འདུག་རེད་བ། ད་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་དམག་མ་ཤོར་ར་ཡིན་ན་གང་ལྟར་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་བོ་ཅིག་ཡོང་ངེས་ད་ག་ལ་གང་འཚམ་གསལ་བོ་ཆགས་འགྲོ་འདུག་རེད་བ། ཨ་ནི་ད་དམག་ཤོར་ར་ཡིན་ན་ད་དེ་གང་ལྟར་པུ་ཏིན་གྱི་སྐད་ཆ་བཤད་སྟངས། ཨ་ནི་ལོ་རྒྱུས་ཀྱི་བདེན་དཔང་སྤྲད་སྟངས། ཨ་ནི་གང་ལྟར་སྔོན་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་བའི་དེ་ར་ཤི་ཡ་ལ་གྱོང་གུན་ཞེ་པོ་རག་ལབ་མཁན་སྐད་ཆ་བཤད་སྟངས་དེ་ཚང་མ་ཤུགས་ལ་བལྟས་པ་ཡིན་ན། ད་ཡང་ང་ཚོ་སྔོན་མ་གི་གྲང་དམག་དེ་འདྲ་བོ་ཅིག་ཡོང་བའི་ཉེན་ཁ་ཤུགས་ཆེ་བོ་ཅིག་སླེབས་བསྡད་འདུག་ག་རེ་ཟེར་ན། ཕར་ཕྱོགས་དེ་ལ་ཨ་རི་དང་ཡུ་རོབ་ཁོང་ཚོ་གི་ཕྱོགས་གཅིག་ཡོད། ཨ་ནི་ཚུར་ཕྱོགས་དེ་ལ་ད་ར་ཤི་ཡ་དང་ཡང་ར་ཤི་ཡ་འོག་ལ་ཁ་ཤས་ཡོད་རེད་བ། རྒྱལ་ཁབ་མང་པོ་ཞིག་དཔེར་ན་ཆ་བཞག་ན། ད་ལྟ་མདང་དགོང་ཡུཀ་རེན་ལབ་མཁན་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ས་ཆ་གཉིས་དེ། ར་ཤི་ཡའི་ངོས་ནས་རང་བཙན་རྒྱལ་ཁབ་ཟེར་རོ། ཨ་ནི་དེ་མཉམ་དུ་ར་ཤི་ཡའི་ངོས་ནས་ད་དེ་འདྲ་གི་སྐུ་ཚབ་དང་སྐུ་ཚབ་ཀྱི་ཁོ་ཚོ་འབྲེལ་བ་དེ་རིང་ཟེར། ད་དེ་དང་པོ་ངོས་འཛིན་བྱེད་མཁན་དེ་སི་རི་ཡ་ཆགས་ཀྱི། སི་རི་ཡའི་ངོས་ནས་སི་རི་ཡའི་སྲིད་འཛིན་ཨ་སད་ངོས་ནས་ག་རེ་ལབ་ཟེར་ན། ཨ་ནི་དེ་རྒྱལ་ཁབ་དེ་རང་བཙན་ཡིན་པ་ཁོ་ཚོ་རྒྱལ་ཁབ་ངོས་ནས་ངོས་འཛིན་བྱེད་ཀྱི་ལབ། ད་དེའི་རྗེས་ལ་ད་ལྟ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་སར་བི་ཡ་རེད་དང་རྒྱལ་ཁབ་མང་པོ་ཞིག་ཡར་ཁོ་ཚོའི་ངོས་ནས་ལྟ་སྟངས་ཁྱད་མཚར་ཞེ་པོ་དེར་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་ཡང་འཛམ་གླིང་འདི་ཕར་ལོགས་ཀ་ཅིག་ཆགས་མི་ཡོང་ཟེར་ཞེད་སྣང་ཚ་བོ་ཆགས་འགྲོ་ཡི་འདུག་དེ་གནད་འགག་ཅིག་ཆགས་ཀྱི་རེད་བ། ཨ་ནི་ད་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚོད་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ད་དཀའ་ངལ་ཤུགས་ཆེ་བོ་ཡོང་ཡ། ཨ་ནི་དེ་འདྲ་ཞིག་ཕའི་རྙོག་དྲ་ཞེ་པོ་བཟོ་ཡ་དེ་ད་ལྟའི་ཆ་ལ་ག་རེ་ལབ་ཀྱི་རེད་ཟེར་ན། ཆབ་སྲིད་མཁས་དབང་མང་པོ་ཞིག་ཨ་ནི་ཡུ་རོབ་ལབ་མཁན་དང་ཨ་རི་ལབ་མཁན་དེ་ད་དཔེ་སྐྱོ་བོ་ཆགས་འགྲོ་ཡ་ལབ། ད་སྐྱོ་བོ་ལབ་ན་ཏིག་ཙམ་གང་ལྟར་མ་སྔོན་མ་ལས་ཤུགས་ཆེ་བོ་དེ་ཡོད་མ་རེད་ལབ། དཔེར་ན་ཆ་བཞག་ན་ཡུ་རོབ་ནང་ལ་ཆ་བཞག་པ་ན་ཏིག་ཙམ་ག་ལབ་ད། སོ་སོ་རྒྱལ་ཁབ་སྒེར་རང་དུ་བསམ་བློ་བཏང་དེ་ཉན་མེད་དོ། ཨ་ནི་དཔེ་དེ་སྤྱི་མཐུན་ཁོ་རང་ནང་ལ་བསམ་བློ་ཤུགས་ཆེ་བཏང་ང་སྐྱོ་རུ་འགྲོ་སྔོན་མ་ལས་རེད་བ། ཨ་ནི་ཨ་རི་ཡིན་ན་སྔོན་མ་སྔར་དང་མ་དེ་སྐྱོ་རུ་འགྲོ་བས། དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཅིག་རེད། ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཁོ་ཚོ་གོ་སྐབས་མཐོང་གི་ཡ་རེད་ལར། ཆབ་སྲིད་འགྱུར་བ་དེ་འདྲ་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་དེ་འདྲ་སྐྱོ་བོ་ཆགས་བརྟེན་བྱས་ཨ་ནི་ད་ཁོང་ཚོ་ངོས་ནས་དམག་གི་དེ་ནུས་པ་བེད་སྤྱོད་བཏང་བྱས་ཨ་ནི་ད་སྔོན་མ་ལོ་རྒྱུས་སྒང་ནས་བརླག་བཞག་ཆོག་གི་ས་ཆ་ཡིན་ན་རེད། ད་ཁོ་རང་ཚོ་འགྲེལ་བཤད་རྒྱག་གི་རེད། དེ་ཚུར་ལེན་གྱི་ཐབས་ཤེས་བྱེད་ཀྱི་རེད་ལ། ད་ལྟའི་ཆ་ལ། དཔེར་ན་ཆ་བཞག་ན་ཡུ་རོབ་ནང་ལ་དེ་འདྲའི་ད་ལྟའི་ཆ་ལ་དམག་ཤུགས་ཆེ་བོ་ཡོད། སྟོབས་ཤུགས་ཤུགས་ཆེ་བོ་ཡོད་དུས་དཔེ་གཉིས་གསུམ་ཆགས་ཀྱི་རེད། ད་ཧྥ་རན་སི་འདྲ་བོ་དང་འཇར་མ་ནི་དེ་མ་གཏོགས་གཞན་མ་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་ཨ་རི་གི་དེ་ལ་བརྟེན་བསྡད་རེད་བ། ད་ལྟ་དེ་གི་སྲུང་སྐྱོབ་འོག་ལ་ཨ་ནི་ཨ་རི་གི་ཁོ་ཚོ་ལ་སྲུང་སྐྱོབ་བྱེད་སྟངས་དེ་འདྲ་གི་ལ་བརྟེན་བསྡད་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་གནས་སྟངས་སྐྱོ་བོ་ཞིག་འོག་ནས་ཨ་ནི་ད་ད་ལྟའི་ཆ་ལ་གོ་སྐབས་ལེན་གྱི་རེད་ལ། དཔེར་ན་ཆ་འདི་དཔེ་ཆ་ཡག་ཤོས་དེ་སྔོན་མ་ཨ་རིའི་སྲིད་འཛིན་ཊམ་ངོས་ནས་ལབ་ཡོད་རེད་བ། འཇར་མ་ནི་དང་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ལ། ད་ཁྱེད་ཚོ་ངོས་ནས་ཡང་འདི་དམག་དང་ནེ་ཊོ་ལ་འགྲོ་སོང་མང་པོ་བཏང་གི་འདུག་རྟག་པར་ང་ཚོ་ཨ་རི་གཅིག་པུ་ངོས་ནས་བཏང་དང་འགྲིག་གི་མ་རེད། ཨ་ནི་ང་ཚོ་ཨ་རི་ལ་གྱོང་ཞེ་པོ་རག་འདུག་སྔོན་མ་ཊམ་གྱིས་ལབ་རེད་བ། འོ་དེ་ནང་ད་དཀའ་ངལ་འདི་འདྲ་ཤུགས་ཆེ་བོ་ད་ལྟ་ཡོང་གི་ཡོད་སོང་ཙང་ཨ་ནི་དེ་གི་གོ་སྐབས་དེ་ཟིན་རྗེས་ད་ལྟའི་ཆ་ལ་ཁོང་ཚོ་གིས་དེ་འདྲ་ལས་འགུལ་ཅིག་སྤེལ་གྱི་ཡོད་རེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་འཛམ་གླིང་འདི་ཡང་མགོ་ནས་ད་དེ་འདྲ་གི་ནད་ཡམས་འདྲ་ཡོང་བའི་ཉེན་ཁ་འདུག་རེད་བ། ད་དེ་གི་ནད་ཡམས་འདི་ད་ང་ཚོ་གི་ད་ལྟ་ཀོ་བིད་19་འདི་ད་གས་མ་རེད་བ། ཡིན་ན་དེ་ལས་ཞེད་སྣང་ཚ་ཞིག་ཡོང་བའི་ཉེན་ཁ་འདུག་ཡིན་ན་ད་མ་འོངས་ན་ཡག་ཤོས་རེད་བ། དཔེར་ན་ཆ་བཞག་ན་མདང་དགོང་དུ་བ་རང་ད་ཡུཀ་རེན་གྱི་དེ་ད་ང་ཚོ་གི་དེ་ལབ་དགོས་རེད་བ། སྐུ་ཚབ་ལབ་དགོས་རེད། ཡུཀ་རེན་གྱི་སྐུ་ཚབ་དེ་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནས་སྐད་ཆ་བཤད་ག་སླེབས་རེད། ཨ་ནི་དེ་སྐད་ཆ་བཤད་སྐབས་སུ་ཁོ་ཁ་རས་དེ་མ་རྩ་བ་ཉིད་དུ་ཕུད་ཡོད་མ་རེད། ཁ་རས་དེ་ག་རེ་བྱས་ནས་ཕུད་མེད་ལབ་ན། ད་ལྟའི་ཆ་ལ་ནད་ཡམས་ཞེད་སྣང་ཚ་བོ་ཞིག་འདུག་ལ། དེའི་ནད་ཡམས་དེ་སུ་གིས་བཟོས་ཡོད་ལབ་ཟེར་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་བཟོས་རེད་ལ། ཨ་ནི་དེ་གི་ནད་ཡམས་དེ་ལ་སྨན་ཁབ་དེ་འདྲ་གང་ཡང་མི་འདུག་ལ། ད་དོ་དོ་ཤར་དམག་ཤོར་ན་ནད་ཡམས་འདྲ་ཆགས་འགྲོ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་དཀའ་ངལ་ཞིག་ག་ལ་གང་འཚམ་ཉེན་ཁ་ཞིག་འདུག་རེད་བ། ད་དེའི་དཀའ་ངལ་དེ་ཕར་ཡག་རུ་འགྲོ་ཡ་ལ་ད་ང་ཚོ་ཚང་མ་གི་ཡང་དེ་སྨོན་ལམ་རྒྱག་ན་ད་ཅིག་ཕལ་ཆེར་བྱེད་དགོས་ཀྱི་རེད་བསམ་འདུག་རེད་བ། ག་རེ་ཟེར་ན་ད་ལྟའི་ཆ་ལ་ད་དེ་ཞིག་ཆགས་པ་ཡིན་ན་དམག་ཤོར་འགྲོ་ཤོར་ན་ད་ང་ཚོ་ཚང་མ་ལ་དཀའ་ངལ་ཤུགས་ཆེ་ཞིག་ཏན་ཏན་སྤྲད་ཀྱི་རེད་བསམ་གྱི་རེད་བ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་རྗེས་ལ་ད་སང་ཉིན་གནངས་ཉིན་འགྱུར་བ་ག་འདྲ་སླེབས་ཨ་ནི་ཐུགས་གཏན་བརྙན་ཐུང་བཟོ་ཡིན་བཟོ་བྱེད་ཡིན། ཨ་ནི་ཚང་མ་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་བྱེད།